རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ། ཨ་ནི་ད་དེ་རིང་ང་དེ་རྩ་བའི་ད་ལྟ་ང་ལས་ཀ་སླེབས་བསྡད་ཡོད་ར། ཨ་ནི་ལས་ཀ་ཆུ་ཚོད་1་འགྲོ་ཞུ་འདུག་འགོ་ཚུགས། ད་ལྟ་དེ་ང་ཚོ་ས་གནས་དེ་ལ་ཉིན་གུང་ཆུ་ཚོད་12་དང་སྐར་མ་24་རེད་ཤག་ཨ་ནི་རྣམ་པ་ཚོ་ལ་སྐར་མ་15་20་ཞིག་སྐད་ཆ་ཅིག་བཤད། ད་ཡུན་རིང་པོ་ཅིག་ཐད་གཏོང་ལས་རག་མ་སོང་བ། ཨ་ནི་མང་པོ་ཅིག་ཡང་ག་རེ་ཡིན་ན་བསམ་སྲིད་པ་ར། དགོངས་སྲིད་པ་རེད། དེ་འདྲ་ཡིན་དུས་ང་བདེ་བ་ཐང་པོ་ཡིན་ཞུ་ཡས་གཅིག་དང་། ཨ་ནི་ད་རྩ་བའི་ད་དེང་སང་ང་ཚོ་ས་གནས་ལ་གནམ་གཤིས་འགྱུར་བ་འགྲོ་བྱས་ཏོག་ཙམ་དེང་སང་དབྱར་ཁ་བྱས། ཨ་ནི་ཚ་བ་ཚ་བོ་འདུག་ར། ད་ཚ་བ་ལབ་ན་རྒྱ་གར་བརྩིས་ན་ཁྱད་མ་རེད། ང་ཚོ་དྲོད་ཚད་ཀླད་ཀོར་འོག་གི་མ་ཀླད་ཀོར་སྒང་ལ་བརྩིས་པ་ཡིན་ན་ད་28་29་དེ་འདྲ་རེད་ར། སོང་ཙང་དེ་འདྲ་བྱས། ད་དེ་རིང་ང་རྣམ་པ་ཚོ་མཉམ་དུ་སྐད་ཆ་བཤད་དེ། ད་ང་ཚོ་བོད་པ་ཟེར་མཁན་དེ་ད་སྟབས་ལེགས་པ་ཅིག་ལ་ང་ཚོ་ནང་པ་སངས་རྒྱས་པའི་ཆོས་དང་འཕྲད་པ་རེད། ཨ་ནི་བོད་ཁ་བ་གངས་ཅན་ཟེར་ད་འཛམ་བུ་གླིང་ས་ཆ་ཞེ་པོ་ཅིག་རེད། ཡིན་པ་ཡིན་ན་སྟབས་མ་ལེགས་པ་ཅིག་ལ་ད་ང་ཚོ་ཚང་མ་རང་བཙན་ཡོད་མ་རེད། རང་བཙན་ཤོར་ཚར་བ་རེད། རང་བཙན་ཤོར་ཚར་ནས་ད་ང་ཚོ་པ་ཕ་མ་ནས་ད་ང་ཚོ་ཆ་ཚང་ཅིག་བོད་ནས་ཚུར་རྒྱ་གར་ལ་བྲོས། ད་བལ་ཡུལ་ལ་བྲོས། ག་པར་བྲོས་ན་ཙི་ཅིག་བྲོས་བྱས་གང་ལྟར། ཨ་ནི་ད་རྒྱ་གར་ལ་མི་ལོ་40་50་ཅིག་ང་ཚོ་སྡུག་པོ་མྱངས། ད་50་ལྷག་ཅིག་སྡུག་པོ་མྱངས་ཟིན། ད་རང་དབང་མེད་པའི་གི་ད་སེམས་པ་ནང་གི་དངངས་སྐྲག་དེ་ད་ཁུར་ནས་འགྲོ་བསྡད་ར། ཨ་ནི་པ་སོ་ར་བ། ཨ་ནི་དེ་འདྲ་ཡིན་དུས་ཨ་ནི་ད་མང་པོ་ཅིག་བལ་ཡུལ་ལ་ཡོད་རེད། ཨ་ནི་ང་ཚོ་ད་ཡུ་རོབ་དང་ཨ་རི་ག་པ་ག་ས་ཡོད་དུས་ང་ཚོ་ག་པར་འགྲོ་ན་ཡང་ཤོག་གུ་དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག་ཨ་ནི་ཤོག་གུ་དཀའ་ངལ་ཅིག་འཕྲད་པ་མ་ཟད། ཡུ་རོབ་དང་ཨ་རི་དེ་ཚོ་རྒྱ་གར་གུང་སེང་འགྲོ་བ་ཡིན་པ་ཡིན་ན་ཊེ་ཝེལ་ཌོ་ཀུ་མེན་ཊི་ཟེར་ད་གང་ལྟར་ཕྱི་སྐྱོད་ཆོག་པའི་ཡིག་ཆ་འདྲ་བོ་ཞིག་སྤྲད་བྱས། གནམ་ཐང་དེ་བ་ལ་རྒྱ་གར་དཔོན་རིགས་དེ་ཚོ་ཡིས་དེ་དེབ་དེ་ག་རེ་རེད་འགྲོ་ལ་མཐོང་ཆུང་མང་པོ་བཏང་གི་རེད། ཟུར་ལ་མང་པོ་བཀག་གི་རེད། ཨ་ནི་ད་ཞེ་པོ་ཞེ་པོ་མེད་ན་ང་ཚོ་རྒྱ་གར་དང་བལ་ཡུལ་བར་གྱི་ས་མཚམས་འདྲ་བོ་ཕྱིན་པ་ཡིན་ན་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་འདུག་ཤོག་གུ་མེད་སོང་ཙང་ད་དེ་རིང་དེ་འདྲ་ཡིན་དུས་ད་ང་འདྲ་བོ་ཡིན་ན་ད། རྒྱ་གར་ལ་ཡུན་རིང་པོ་ཞིག་བསྡད་པ་རེད། ཤོག་གུ་གང་ཡང་ཡོད་མ་རེད། དེ་ནས་ཧྥ་རན་སི་ལ་ལོ་ཕལ་ཆེར་5་6་ཞིག་བསྡད་ཡོད་རེད། དེ་འདྲ་ཡིན་ན་ཤོག་གུ་ད་རྒྱལ་ཁབ་ཀྱི་མི་སེར་ད་གང་ཡང་ཡོད་མ་རེད། ཤོག་གུ་ཞིག་ཡོད་ཡོད་རེད་བ། ད་ཡིན་ནའི་དེ་ནས་ཁེ་ན་ཌ་སླེབས་རེད། ད་མི་ཁེ་ན་ཌ་གི་ལུང་པ་གི་ཁྲིམས་འགྲོ་སྟངས་བྱས་པ་ཡིན་ན། ལུང་པ་དེ་ལ་སླེབས་ནས་ལོ་3་འགྲོ་བ་ཡིན་ན་ད་ལོ་3་ད་གང་ཅི་ཉི་མ་1000་བརྩི་གི་འདུག་ར། ལོ་3་ཕྱིན་པ་ཡིན་ན་ཨ་ནི་སོ་སོ་གི་ལོ་3་རིང་ལ་ཁྱེད་རང་ཁེ་ན་ཌ་ཕྱི་ལོགས་ལ་ཕྱིན་མེད་ན་ཨ་ནི་ཁྱེད་རང་གི་མི་སེར་ལག་ཁྱེར་ཞུ་ཆོག་གི་འདུག་བ། འོ་དེ་འདྲས་བྱས་ཨ་ནི་ད། སོ་སོ་གི་ད་མི་སེར་ལག་ཁྱེར་ཞུས། མི་སེར་ལག་ཁྱེར་ཞུ་ཡས་ལ་ཆ་རྐྱེན་འདྲ་བོ་དེ་སོ་སོ་ལ་ཡ་སྐད་ཡིག་གི་སྐད་དང་ཡི་གེ་དབྱིན་ཇིའི་སྐད་དང་དབྱིན་ཇིའི་ཡི་གེ་གི་ཤེས་ཚད་ཏོག་ཙམ་དགོས་ཀྱི་འདུག་ར། ཁོ་རང་ཚོ་ཁོ་རང་ཚད་གཞི་ཞིག་འདུག་དེ་དགོས་ཀྱི་འདུག་དེ་ང་ཡིག་ཚད་བཏང་བ་ཡིན། ཨ་ནི་དེ་འདྲའི་འདྲ་བོ་བྱས་བྱས་ད་གང་ལྟར་ཨ་ནི་ཁོ་རང་ཚོ་རྒྱལ་རབས་ལོ་རྒྱུས་ཀྱི་ཡང་ཡིག་ཚད་ཅིག་བཏང་དགོས་ཀྱི་འདུག་ར། དེ་ཚོ་དེབ་དེ་འདྲ་ད་སྦྱང་ཡས་འདུག་དྲི་བ་དེ་འདྲ་ད་དེང་སང་སྦྱང་ཡས་མང་པོ་འདུག་ཨ། དེ་ཚོ་ཆ་ཚང་སྦྱངས་པ་ཡིན། དེ་ནང་ལ་བརྒྱ་ཆ་20་ནས་15་འདྲ་བོ་ཞིག་རག་དགོས་ཀྱི་འདུག་ད་ང་20་ནས་19་འདྲ་བོ་ཞིག་རག་སོང་ར། ཨ་ནི་སྐད་ཡིག་ཡིག་ཚད་དེ་བཏང་པ་ཡིན། ད་གང་ལྟར་ཚང་མ་འཕྲོད་བྱས་ནས་ཁ་སང་ཉི་མ་ཁོ་ཚོ་གི་ད་མི་སེར་གྱི་ལག་ཁྱེར། མི་སེར་ཆགས་པའི་ཉིན་མོ་དེ་ལ་ནི་ཁོ་རང་ཚོ་ད་ཁོ་རང་ཚོ་གི་ས་གནས་ཀྱི་ཁྲིམས་དཔོན་གྱི་མདུན་ནས་མནའ་སྐྱེལ་དམ་བཅའ་ལེན་བཅུག་གི་འདུག་མནའ་སྐྱེལ་དམ་བཅའ་ལེན་ཚང་མ་ཚར་བའི་རྗེས་ལ་ད་སོ་སོ་གི་ད་ཕྱི་ལོགས་ལ་འགྲོ་ཡས་ཀྱི་འདི་དགོས་ར། པཱ་སི་པོར་ཊི་ལ་ད་དེབ་འདི་དགོས་ར། དེབ་འདི་ཟུར་ལ་དུ་སྙན་ཞུ་རྒྱག་དགོས་ཀྱི་འདུག་ར། སྙན་ཞུ་རྒྱབ་བྱས་ད་ག་དེ་རིང་ཨ་ནི་ད་ལོ་10་གི་དེབ་འདི་རག་སོང་ར། དེབ་འདི་བྱས་འདི་ནང་དུས་ཡུན་འགྲོ་ད་ལོ་10་ལ་ཝེ་ལི་ཌི་ཊི་ལ་ཡི་ད། མ་ཕེབས་ར། ལུང་པ་ཡག་པོ་མི་འདུག་གནམ་གཤིས་ཀྱི་ཚ་དྲོད་དང་ཁོར་ཡུག་གང་ཅིའི་ཐད་ནས་འོ་འདི་འདྲའི་འདྲ་བོ་ཅིག་རེད། སོང་ཙང་ད། སོ་སོ་འདྲ་བོ་ཡིན་ན་ད་ཁེ་ན་ཌ་མི་སེར་འདྲ་བོ་ཆགས་ཟིན་པ་རེད། ཨ་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལོགས་ཆགས་སོང་། བཙན་བྱོལ་ད་ང་ཚོ་བོད་པ་ཡིན་པ་སོང་ཙང་བཙན་བྱོལ་བོད་མིའི་བཅའ་ཁྲིམས་འདི་ག་དུས་ཡིན་ནའི་ད་གོང་དུ་བཀུར་དགོས་ཀྱི་ཡོད་པ་སོང་ཙང་དེའི་ནང་ལོགས་ལ་ཨ་ནི་རྒྱལ་ཁབ་གཞན་པ་གི་མི་སེར་ཞུ་ཆོག་གི་མ་རེད་ཟེར་དེ་འདྲ་གང་ཡང་མི་འདུག་ཨ། ཨ་ནི་སྤྱི་འཐུས་ཡིན་པ་ཡིན་ན་རེད། སྲིད་སྐྱོང་ཡིན་པ་ཡིན་ན་རྒྱལ་ཁབ་གཞན་པ་མི་སེར་ཡིན་ན་བྱེད་ཆོག་མ་དེ་འདྲ་གང་ཡང་མི་འདུག་ད་ང་ཡང་སྤྱི་འཐུས་དང་སྲིད་སྐྱོང་དེ་འདྲ་གང་ཡང་མེད། ད་ཡིན་པ་ཡིན་ན་སྤྱི་བཏང་ནས་བཤད་ཀྱི་ཡོད་ར། དེ་འདྲའི་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་དེ་འདྲའི་དགག་བྱ་གང་ཡང་ཡོད་མ་རེད། ཨ་ནི་འཛམ་བུ་གླིང་གི་རྒྱལ་ཁབ་ཁ་ཤས་ཆ་མཚོན་པ་ཡིན་ན་རྒྱལ་ཁབ་གཅིག་གི་མི་སེར་ཡིན་པ་ན་རྒྱལ་ཁབ་གཞན་པ་ཞིག་མི་སེར་ཞུ་ཁྱི་ཆོག་གི། དཔེར་ན་རྒྱ་གར་འདྲ་བོ་ཡིན་པ་ཡིན་ན། Dual citizenship ལབ་ཀྱི་འདུག་རྒྱ་གར་གྱི་མི་སེར་ཡིན་པ་ཡིན་ན་ཁྱེད་རང་ཁེ་ན་ཌ་མི་སེར་ཞུ་ཆོག་གི་མ་རེད། འདི་ཞུ་ཆོག་གི་མ་རེད་ལབ་ཡ་དེ་ཁེ་ན་ཌ་གིས་ཞུ་ཆོག་གི་མ་རེད་ལབ་ཀྱི་ཡོད་མ་རེད། རྒྱ་གར་གྱིས་ཡང་ཞུ་ཆོག་གི་མ་རེད་ལབ་ཀྱི་ཡོད་ར། ཨ་ནི་བསྟན་འཛིན་ཆོས་སྐྱིད་བལ་ཡུལ་ལ་མ་ཕེབས་རོགས། ལུང་པ་ཡག་པོ་མི་འདུག་གནམ་གཤིས་ཀྱི་ཚ་དྲོད། ད་ང་བལ་ཡུལ་ལ་འགྲོ་ཡ་འཆར་གཞི་གང་ཡང་མེད། ཡིན་པ་ཡིན་ན་ད་ང་རྒྱ་གར་དང་རྩ་བའི་གི་ད་ང་རང་ལ་ད་དེབ་དེ་རག་པ་སོང་ཙང་དེབ་དེ་གི་ད་ཁེ་བཟང་དང་ཤོས་དེ་ང་རང་པཱ་ལགས་ཨ་མ་ལགས་ཅིག་ཐུག་ག་ཅིག་འགྲོ་དགོས་བསམ་བསྡད་ཡོད་རེད་བ། རྒྱ་གར་ལ། ད་སོ་སོ་གི་མི་ཚེ་ནང་ལ་ཡ་ད་བཀའ་དྲིན་ཆེ་ཤོས་འདྲ་བོ་དེ་གཉིས་རེད་བ། ཕ་མ་དང་བླ་མ་གཉིས་ཆགས་ཀྱི་ཡོད་དུས། ད་རྒྱལ་ཁབ་དང་མི་རིགས་ད་བཀའ་དྲིན་ཆེན་པོ་ཡིན་དང་ཡིན། ད་སྒེར་གྱི་ཐོག་ནས་བཀའ་དྲིན་ཆེ་ཤོས་འདྲ་བོ་དེ་ཕ་མ་དང་དགེ་རྒན། ད་ཕ་མ་ད་ཡིན་པ་བྱས། འདི་ག་ང་ད་གྲྭ་ལོག་རེད། ད་སྐད་ཆ་ཁ་ཐུག་བཤད་པ་ན་གྲྭ་ལོག་རེད། དེང་སང་གི་ཚིག་སྙན་པོ་དེ་འདྲ་བཤད་དོ། གྲྭ་ཟུར་འགྲོ་ཨ་ཟུར་འགྲོ་ལབ་ཀྱི་འདུག་ ད་དེ་འདྲ་བཤད་པ་ཡིན་ན་ང་གྲྭ་ཟུར་ཡིན་དུས་ཨ་ནི་གྲྭ་ཟུར་ཡིན་དུས་ང་ལ་དགེ་རྒན་ཅིག་ད་དགེ་རྒན་ཟེར་ན་བླ་མ་ཟེར་ན་ཡོད་པ་རེད་བ། དེ་འདྲ་ཡིན་དུས་ད་ང་བཀའ་དྲིན་ཆེ་ཤོས་དེ་མི་ཚེ་ནང་ལ་ཡ། ང་རང་ལ་ད་གཟུགས་པོ་སྤྲད་མཁན་དེ་ད་གཟུགས་པོ་ད་དེ་འདྲ་མང་པོ་ཅིག་ངའི་ཕ་མའི་ཐོག་ནས་རག་རྒྱུ་རེད། དེ་ག་ནང་བཞིན་གྱི་ད་གཟུགས་པོ་དེ་ནང་ལོགས་ལ་ཡ་ལས་ཀ་བྱེད་ཀྱི་ཀླད་པ་ལ་ཡ་ཆོས་ལ་ཀླད་པ་ལ་ཡོན་ཏན་དང་ཤེས་རིག་དང་མང་པོ་ཞིག་དེ་ཚོ་ཚང་མ་ད་རྩ་བའི་མི་དགེ་རྒན་རྒན་གྱི་ཐུགས་རྗེ་བཀའ་དྲིན་ར། དེ་འདྲ་ཡིན་དུས་ཨ་ནི་ང་རྒྱ་གར་ལ་ཅིག་འགྲོ། ངའི་པཱ་ལགས་ཨ་མ་ལགས་ཅིག་མཇལ། ད་ག་ནང་བཞིན་ང་རང་རྒན། ང་རང་དཔེ་ཁྲིད་རྒན་ད་ད་ལྟ་གྲྭ་ཚང་གྲྭ་ས་ལ་ཡོད་དུས་ཨ་ནི་དཔེ་ཁྲིད་རྒན་ཅིག་མཇལ། ང་རང་གྲྭ་ཚང་ཅིག་མཇལ། ཁམས་ཚན་ཅིག་མཇལ། འོ་འདུག་བྱས་ད་ཐེངས་མ་དང་པོ་དེ་འདུག་བྱས་ནས་འགྲོ་དགོས་བསམ་སྟེ། ད་དུས་ཚོད་ག་དུས་འགྲོ་གི་ཡིན་མིན་ཟེར་དེ་ང་ཚོ་ད་ཕྱི་རྒྱལ་ལུང་པ་སླེབས་ཚར་བའི་རྗེས་ལས་ཀ་ལ་བསྟུན་དགོས་ཀྱི་འདུག་དེ་འདྲ་ཡིན་དུས་ད་ལས་ཀ་གུང་སེང་ག་དུས་རག་མ་རག་དེ་འདྲ་གི་ཐོག་ནས་ཨ་ནི་སོ་སོ་ད་ཅིག་རྒྱ་གར་ལ་ཅིག་འགྲོ། ད་རྒྱ་གར་ལ་སླེབས་ཀྱི་ཡིན་ན་རྒྱ་གར་ལ་སླེབས་པ་ཡིན་ན་དང་ཤོས་ང་རྒན་རྩར་སླེབས་ཀྱི་རེད་བསམ་གྱི་འདུག་ར། ཕ་མ་གཉིས་ལ་ང་རྒན་རྩར་ཡོང་གི་རེད་བསམ་གྱི་འདུག་ར། ང་རང་སེམས་པ་ནང་ལ་ད་དྲང་པོ་ཞུ་བ་ཡིན་ན་ཕ་མ་གཉིས་དང་ཡིན་པ་ཅིག་ང་རྒན་དང་དཔེ་མི་སྲིད་པའི་སེམས་ཐག་ཉེ་བོ་ཡོད་ར། ཨ་ནི་ད་ང་ལ་རྒན་ཁ་ཤས་ཡོད་ར། ཁ་ཤས་གྲོངས་ཚར་རེད། ད་ཁ་ཤས་ད་ལྟ་བཞུགས་ཡོད་དུས་རྒན་ད་འཛིན་གྲྭ་གཅིག་པ་ཡིན། ད་འཛིན་གྲྭ་གཅིག་པ་ནི་ད་མང་ཆེ་འཐོར་ཚར་འདུག་ར། ཨ་ནི་ད་གང་ལྟར་སོ་སོ་གི་མི་ཚེ་ནང་ལ་ཡ་བྱ་བ་གང་དང་གང་བྱས་པ་ཡིན་ན་རེད། དཀའ་ངལ་ག་འདྲ་ཞིག་འཕྲད་པ་ཡིན་ན་རེད། མི་ཚེ་ནང་ལ་དོན་དག་ཡག་པོ་ཅིག་སྒྲུབ་དགོས་ཡོད་ན་རེད། དོན་དག་ཡག་པོ་ཅིག་སྒྲུབ་པ་ཡིན་ན་རྒན་དང་ཕ་མ་བཀའ་དྲིན་དེ་ག་དུས་ཡིན་ན་ཚོར་བསྡད་མཁན་ཅིག་ཡིན་ར། ཨ་ནི་དོན་དག་ཡག་པོ་ཅིག་མ་འགྲུབ་པའི་སྐབས་སུ་ཡིན་པ་ཡིན་ན་ཡང་ད་སོ་སོ་གི་ལས་རྒྱུ་འབྲས་རེད་བསམ་བསམ་ཅིག་དཔེར་ན་ང་ཚོ་དཔེ་ཆ་ནང་འདུག་ཨ། སྣོད་བཅུད་སྡིག་པའི་འབྲས་བུ་ཡོངས་གང་ནས། མི་འདོད་སྡུག་བསྔལ་ཆར་ལྟར་བབས་གྱུར་ཀྱང་། ལས་ངན་འབྲས་བུ་ཟད་པའི་རྒྱུར་མཐོང་ནས། རྐྱེན་ངན་ལམ་དུ་ལོག་པར་བྱིན་གྱིས་རློབས་ཟེར། ད་དེ་གསུངས་པ་ནང་བཞིན་ཅིག་ད་བསམ་བློ་ཞེ་པོ་ད་ཁྱེད་བཏང་མེད་དེ། གང་ལྟར་དཀའ་ངལ་ག་རེ་འཕྲད་པ་ཡིན་ན་འོ་དུས་ཚོད་སྔ་ཕྱི་ཅིག་རེད་མ་གཏོགས་ཁོ་ཚང་མ་འགྲོ་ཡས་ཅིག་རེད་འགྲོ་བསམ་མ་གཏོགས། ཆོས་བརྒྱུད་ཆོས་ལུགས་གཞན་པ་ནང་བཞིན་གྱི་དཀོན་མཆོག་གིས་ང་ལ་སྡུག་པོ་བཏང་རེད་ཟེར་སོགས་དེ་འདྲའི་བསམ་མ་མྱོང་། ད་ག་ནང་བཞིན་གྱི་ད་དཔེར་ན་ད་ལྟ་ང་ཁེ་ན་ཌ་མི་སེར་གྱི་ལག་ཁྱེར་བྱས་ལ་དེ་རག་པ་དེ་ཡང་གཙོ་བོ་མི་དགེ་རྒན་དང་ཕ་མ་དང་དགེ་རྒན་དང་ད་ཁོང་ཚོའི་གི་ལམ་སྟོན་རེད། ད་ག་ནང་བཞིན་ང་རང་ལ་རྒྱབ་སྐྱོར་བྱེད་མཁན་དེ་འདྲའི་ཡོད་རེད། ཡིག་ཆ་རྒྱག་རོགས་མང་པོ་དེ་ཚོ་ལམ་སྟོན་རེད། ཨ་ནི་གཙོ་བོ་མི་སོ་སོ་འབད་བརྩོན་བྱེད་པ་ལ་དེ་ནས་རག་ཡ་བསམ་གྱི་ཡོད་མ་གཏོགས། ཡང་དེ་ཅིག་ལྷ་ཡི་རྒྱལ་པོ་བརྒྱ་བྱིན་སོགས་བར་སྣང་ཁ་ལ་ཡ་ཐོགས་ཡ་མེད་པ་ཅིག་ལ་ནི་ང་ཚོ་ཅིག་དོ་དཀོན་མཆོག་གིས་རོགས་པ་བྱེད་རེད་ཟེར་ཡང་དེ་འདྲའི་ང་བསམ་གྱི་མེད་ར། ཕྱི་ནང་དཀོན་མཆོག་རོགས་པ་བྱེད་པ་དེ་འདྲ་ཡོད་ཀྱི་རེད་དེ། ཡིན་ན་ཡང་ད་དཀོན་མཆོག་གིས་རོགས་པ་བྱེད་རེད་ལབ་ཡ་ཚོ་ཆོས་ལུགས་གཞན་པ་སྐད་ཆ་རེད་བ། ཡེ་ཤུ་ཚོ་ཡིན་ན་གོཌ་གིས་རོགས་པ་བྱེད་རེད་ལབ། ཁ་ཆེ་ཚོ་ཨ་ལགས་ལབ་ཀྱི་རེད། ང་ཚོ་ནང་པ་སངས་རྒྱས་པ་བཅོམ་ལྡན་འདས་ཀྱིས་ད་ཅི་འདྲ་བ་ཡི་ལས་བྱས་པ། འབྲས་བུ་དེ་འདྲ་ཉིད་དུ་འགྱུར། བདག་ཉིད་བདག་གི་མགོན་ཡིན། བདག་ཉིད་བདག་གི་དགྲ་ཡིན་ཟེར་དེ་འདྲ་གསུངས་ཡོད་དུས། བསམ་བློ་འདི་གར་འཁྱེར་འགྲོ་དགོས་དུས། དཀོན་མཆོག་དེ་བེད་སྤྱོད་ཞེ་དྲག་ང་ནི་བཏང་གི་མེད། ཡིན་ནའི་ད་མང་པོ་ཅིག་གིས་བཏང་གི་འདུག་ར། ང་ཚོ་སྤྱི་ཚོགས་ནང་ལ་མི་སྐྱ་དམིགས་བསལ་གྱི་སྐྱ་བོའི་འཇིག་རྟེན་ནང་ལ་མི་སྐྱ་འཇིག་རྟེན་ནང་ལ་ལྟ་དང་། ཚང་མ་དཀོན་མཆོག་བཀའ་དྲིན་དཀོན་མཆོག་བཀའ་དྲིན་ཞེ་པོ་ལབ་ཀྱི་རེད། དེ་ང་ག་རེ་བྱས་ནས་ལབ་ཀྱི་ཡོད་ན་ཧ་གོ་མ་སོང་ར། ང་དེ་འདྲའི་བསམ་སྟངས་སོ་སོ་ང་དང་ཤོས་ང་རྒན་ཐུག་གི་རེད་བསམ་གྱི་འདུག་ར། དེ་འདྲ་ཨ་ནི་ད་ང་ཁེ་ན་ཌ་མི་སེར་ཞུ་ཡས་དེ་རྒྱུ་མཚན་གཅིག་དེ་ག་རེ་རེད་བསམ་ཞུས་པ་ཡིན་ན། མི་སེར་གྱི་ཤོག་གུ་དེ་རག་པ་ཡིན་ན། དང་ཤོས་དེ་ལ་ག་རེ་ཡོད་རེད་ཞུས་པ་ཡིན་ན། སོ་སོ་རྒྱལ་ཁབ་དེ་ལ་བསྡད་ཆོག་པའི་ད་ཁྲིམས་མཐུན་གྱི་ཐོབ་ཐང་ཆ་ཚང་ཅིག་རག་འགྲོ་གི། ད་ག་ནང་བཞིན་རྒྱལ་ཁབ་དེ་གི་མི་སེར་ཆགས་ཡོད་དུས། རྒྱལ་ཁབ་དེ་གི་ཡུལ་མི་དང་ངའི་བར་ལ་ཡ་ཁྱད་པར་མེད་པ་ཆགས་འགྲོ་གི་ཡོད་རེད། ཐོབ་ཐང་གི་ཐོག་ནས། ད་ཐོབ་ཐང་གི་ཆ་ནས་ང་ཚོ་འདྲ་མཉམ་ཆགས་འགྲོ་གི། ད་ག་ནང་བཞིན་ལས་འགན་གྱི་ཆ་ནས་འདྲ་མཉམ་ཆགས་འགྲོ་གི་ཡོད་དུས། གཅིག་འདི་རེད། གཉིས་ནས་རྒྱལ་ཁབ་དེ་གི་མི་སེར་ཡིན་པ་ཡིན་ན། མ་འོངས་པ་ལ་བོད་དོན་གྱི་ཐོག་ལ་རྒྱལ་ཁབ་དེ་གི་ཡང་འགོ་ཁྲིད་ཚོ་སྐད་ཆ་བཤད་དགོས་དང་། སྙན་ཞུ་རྒྱག་དགོས་ན། ཞུ་བ་རྒྱག་དགོས་ན། དེ་ཚོ་ཚོ་ལ་ཡ། དེ་ཚོ་ཐོག་ལ་ཕན་ཐོགས་ཆེན་པོ་ཡོད་རེད་ཡ། དེ་ཙམ་མ་ཡིན་པར་མ་འོངས་པ་ལ་ཅིག་གི་རྒྱ་གར་ཟླ་བ་འགྲོ་དགོས་བྱུང་ན། ད་དཔེར་ན་ཁེ་ན་ཌ་གི་མི་སེར་གྱི་ལག་ཁྱེར་འགྲོ་ཡོད་པ་ཡིན་ན། ཁྱེད་རང་འཛམ་བུ་གླིང་གི་རྒྱལ་ཁབ་150་ལྷག་ཙམ་ཅིག་ནང་ལ་ཡ་བི་ཟ་ཐོངས་མཆན་མི་དགོས་པ་ཐོག་ནས་འགྲོ་ཆོག་གི་འདུག་ཨ། དེ་འདྲ་བྱེད་དུས་ཡུ་རོབ་རྒྱལ་ཁབ་ཆ་ཚང་ནང་ལ་ཡ་ཐོངས་མཆན་མེད་པའི་ཐོག་ནས་འགྲོ་ཆོག་གི་རེད། ད་ག་ནང་བཞིན་གྱི་ཨ་རི་ལ་འགྲོ་ཆོག་གི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་ང་རང་གི་སྔོན་མ་བསམ་བློ་བྱས་ན། ནང་པའི་རྒྱལ་ཁབ་དེ་བ་མང་པོ་ཅིག་ལ་ཡ་འགྲོ་ཐུབ་ན་བསམ་སོང་། ང་ཚོ་སྟོན་པ་གཅིག་གི་སློབ་མ་རེད་བ། ཤྲི་ལང་ཀ་སོགས་འགྲོ་གི་དེ་འདྲ་དང་། འབར་མ་སོགས་འགྲོ། ཐའི་ལེན་ལ་སོགས་པ་དང་དེ་ཚོ་ཚང་མ་ནང་པའི་ཡིན་དུས། ཨ་ནི་ད་ག་ནང་བཞིན་སིང་ག་པུར་བྱས། ཨ་ནི་དེ་ནས་མར་ད་ལའོ་སི་ལ་ད་དེ་ནས་མར་འདུག་ཨ། ལུང་པ་ཆུང་ཆུང་ཆུང་དེ་འདྲ་ཡོད་རེད། དེ་ཚོ་རྒྱལ་ཁབ་ནང་ལ་ཅིག་ལྟ་ག་ཅིག་འགྲོ་དགོས་བསམ་སྟེ། ད་ང་ཚོ་སྟོན་པ་གཅིག་གི་སློབ་མ་ཡིན་དུས། ཡང་ང་ཚོ་ད་བོད་པའི་ནང་དར་བའི་ནང་པ་སངས་རྒྱས་པའི་སྤྱི་ཚོགས་ཅིག་དང་། ཡང་ཤྲི་ལང་ཀ་ནང་ལ་མི་སེར་ཆགས་དུས་དཀོན་མཆོག་མདུན་དམ་བཅའ་ལེན། ང་ཚོ་མི་སེར་ཆགས་དུས་དཀོན་མཆོག་མདུན་དམ་བཅའ་དེ་འདྲ་གང་ཡང་ལེན་དགོས་མི་འདུག་མི་སེར་ཆགས་དུས་ས་གནས་ཀྱི་ཁྲིམས་དཔོན་ལབ་དགོས་ར། ཁྲིམས་དཔོན་འདྲ་བོ་ཅིག་གི་མདུན་ནས་དམ་བཅའ་ལེན་དགོས་འདུག་ར། དམ་བཅའ་ལེན་ཟེར་ན་ཁོ་རང་ཚོ་མར་སྐྱོར་གྱི་རེད། ཚིག་ཚོ་མར་སྐྱོར་གྱི་རེད། དམ་བཅའི་ཚིག་རིས་བཞིན་དུ་ཟེར་ཚིག་སྐྱོར་གྱི་རེད། ང་ཚོ་སྐྱོར་ཡས་རེད་ད། འོ་དེ་འདྲ་ཡིན་དུས་ད་ང་འོ་འདི་འདྲ་འདྲ་བོ་ཅིག་སྔོན་མ་ནས་བསམ་གྱི་ཡོད། ད་མི་སེར་ཅིག་རག་སོང་ན་ནི། འཛམ་བུ་གླིང་རྒྱལ་ཁབ་མང་པོ་ཅིག་ནང་ལ་ཡ་ཅིག་ལྟ་ག་ཅིག་འགྲོ་དགོས་བསམ་བསྡད་ཡོད། འོ་འདི་འདྲའི་གི་བསམ་བློ་ཅིག་ད་མ་འོངས་པ་ལ་ཡ། ང་རང་ཚོ་བོད་པའི་གི་ཆབ་སྲིད་ཀྱི་ཐོག་ལ་ཡིན་པ་ཡིན་ན་ཡང་ཕར་ཚུར་ག་པར་འགྲོ་དགོས་བྱུང་ན་ཅིག་སོ་སོ་འགྲོ་ཆོག་ཆོག་ཞིག་ཆགས་འགྲོ་གི་ར། གཞན་པ་ལག་ཁྱེར་དེ་མེད་ན་འགྲོ་ཡ་ཁག་པོ་འདུག་ཨ། དེ་འདྲ་ཡིན་དུས་ང་བསམ་བློ་དེ་འདྲ་ཡིན། དེ་མ་གཏོགས་ང་ཡང་ཁེ་ན་ཌའི་མི་སེར་འགྲོ་བཟོས་བྱས་ད་དབྱིན་ཇི་ལ་ཕར་བསྒྱུར་བྱས་ཨ་ནི་བོད་དོན་དྲན་པ་བརྗེད་འགྲོ་ཡས་དེ་འདྲའི་བསམ་བློ་དེ་འདྲ་སྐྱེས་མེད་རེད་བ། ང་ཚོ་སྤྱི་ཚོགས་ནང་ལ་རིགས་གཅིག་ཡོད་རེད། ད་ཕྱི་རྒྱལ་གྱི་ཨ་རི་ཡིན་ན་རེད། ཁེ་ན་ཌ་མི་སེར་དེ་འདྲ་ཆགས་ཡིན་དུས་ཨ་ནི་བོད་དོན་གནས་ཚུལ་ཚོ་དོ་སྣང་ཆུང་ཆུང་འགྲོ་ཡས་དང་། ཨ་ནི་ད་ཕར་ཕྱོགས་ཀྱི་མི་ཆགས་སོང་མདོག་མདོག་བྱས་བྱས་ཨ་ནི་ད་ཕ་གི་ལུང་པ་ལ་ཁྲལ་དེ་བརྒྱབ་ཨ་ནི་རང་བཙན་ལ་དེ་དྲན་པ་བརྗེད་དེ་འདྲ་ཡོང་གི་འདུག་ཨ་ནི་ང་དེ་འདྲའི་བསམ་བློ་གང་ཡང་མེད། ད་བོད་དོན་འདི་ཕལ་ཆེར་དྲན་པ་བརྗེད་ཀྱི་མ་རེད་འགྲོ་བསམ་གྱི་ཡོད། ག་ཟེར་ན་བརྗེད་སྲིད་ཀྱི་མ་རེད། ད་གང་ལྟར་ང་བསྡད་ས་གི་ངེད་ཀྱི་ད་ཞོགས་ཀས་ལངས་ནས་དགོང་དག་མ་ཉལ་བར་དུ་སྐད་ཆ་བཤད་ཀྱི་སྐད་དེ་ནི་བོད་སྐད་ཆགས་ཀྱི་ཡོད་རེད། ངེད་ཀྱི་ང་སྤྱི་ཚོགས་དྲ་རྒྱ་ནང་ག་པར་བལྟས་པ་ཡིན་ན་མང་ཆེ་ཤོས་ངས་བོད་ཡིག་དང་འབྲེལ་བའི་ནི་ད་བོད་དོན་དང་འབྲེལ་བའི་གནས་ཚུལ་དང་བོད་ཡིག་ཡི་གེ་འདི་ཚོ་ཚང་བོད་ཡིག་ཀློག་བསྡད་ཡོད་རེད་བ། བོད་ཡིག་ཀློག་བསྡད་ཡོད་ན་ངེད་ཀྱི་བསམ་བློ་ནང་ལ་ཆ་མཚོན་པ་ཡིན་ན་བོད་པའི་རིག་གཞུང་གི་ཤུགས་རྐྱེན་དེ་ཤུགས་ཆེན་པོ་ཡོད་རེད། དམིགས་བསལ་གྱིས་ང་རང་ཚོ་བོད་ལ་དར་བའི་ནང་པ་སངས་རྒྱས་པའི་ཆོས་ཀྱི་ཤུགས་རྐྱེན་དེ་ཤུགས་ཆེན་པོ་ཡོད་དུས། དེ་འདྲ་ཡིན་དུས་ཨ་ནི་བོད་དོན་ལ་དྲན་པ་བརྗེད་ཀྱི་མ་རེད། དམིགས་བསལ་གྱིས་ང་འདྲ་བོ་ཅིག་ཕྱི་ལོགས་ལ་འགྲོ་དུས་ག་ལ། ནང་ཕྱི་ལོགས་ལ་ཐོན་པ་ལ་དེ་རིང་གནམ་གཤིས་ཡག་པོ་འདུག་བསམ་གྱི་ཡོད་མ་གཏོགས་དེ་རིང་today is good weather འདྲ་བོ་དེ་འདྲ་ད་དེ་འདྲ་བསམ་གྱི་ནི་མ་རེད། ང་འདུག་ཉི་མ་མཐོང་ཡོང་དུས་ཁོ་རང་ནས་དེ་རིང་དངོས་གནས་ཉི་མ་ཚ་བོ་འདུག་བསམ་ཡ་མ་གཏོགས་དེ་རིང་good sun དང་ཅིག་ལས་ཤིག་དང་དེ་ཚོ་དེ་འདྲ་བསམ་གྱི་མེད་པ། དེ་འདྲ་ཡིན་དུས་བོད་དོན་དྲན་པ་བརྗེད་ཀྱི་རྩ་བ་ནས་བསམ་གྱི་མི་འདུག་ར། འདི་ཅིག་ཞུ་ཡས་ཡིན། ཨ་ནི་ད་འདི་གཅིག་རེད། ད་ནི་གཞན་པ་ད་ང་སང་ཉིན་གནངས་ཉིན་དེ་བ་ཅིག་ད་ང་ཚོ་ད་ཀྲོ་རོན་ཀྲོ་ལ་འགྲོ་ཡ་འཆར་གཞི་ཡོད། ད་རིག་འཛིན་འཕྲིན་ལས་ལགས་ཅིག་གིས་ཁོ་མང་པོ་ཅིག་བྲིས་བསྡད་ཀྱི་འདུག་ར། ད་མནའ་མ་ཞིག་ལེན་འགྲོ་ཞིག་བྲིས་ཤིག་ར། ད་མནའ་མ་ལེན་ཚོ་བསམ་བཏང་ཡ་ད། ཨོ་དེ་འདྲ་ཡིན་དུས་ཨ་ནི་ག་རེ་བྱེད་ཀྱི་འདུག་ལྟ་གི་ལྟ་གི་བྱས་ཡ་ད། ཨ་ནི་ད་འདི་སླེབས་སྐོར་ག་རེ་ཟ་དེ་སང་ཉིན་གནངས་ཉིན་དེ་བ་ཅིག་ད་ཁ་ས་ཏ་རིག་ག་ཚོད་རེད། 14 15 16 མ་རེད་གཅིག་ལ། ང་ཚོ་ཀྲོ་རོན་ཀྲོ་ལ་རང་བཙན་ཚོགས་ཆེན་ཚོགས་ཀྱི་ཡོད་རེད། ང་ད་དང་ཤོས་དེ་རང་བཙན་ཚོགས་ཆེན་ལ་གཅིག་ད་འགྲོ་དགོས་བསམ་བསྡད་ཡོད། ག་རེ་ཟེར་ན་ད་ཕྱོགས་གཅིག་ནས་རང་བཙན་ཚོགས་ཆེན་དེ་ང་རང་གི་རྒྱལ་ཁབ་ནང་ཚོགས་ཀྱི་ཡོད་རེད་བ། ཁེ་ན་ཌར་ཚོགས་ཀྱི་ཡོད་དུས་ང་ལ་ལག་ཁྱེར་རག་མ་སོང་ལབ་ལ་ཁ་ས་བི་ཟ་མེད་ལབ་ཀྱི་སྐད་ཆ་དེ་བཤད་ས་གང་ཡོད་མ་རེད། གཅིག་འདི་རེད། གཉིས་ནས་ངེད་ཀྱི་བསམ་བློ་ག་རེ་བཏང་དགོས་རེད། ད་མི་ཚོ་བསམ་བློ་ན་ག་ར། ངེད་ཀྱི་རང་བཙན་ཡིན་ན་དབུ་མ་ཡིན་ན་ག་རེ་ཡིན་ན་ངས་བསམ་བློ་ག་རེ་བཏང་དགོས་ལབ་ན་ང་ཚོ་བོད་དོན་འཐབ་རྩོད་དེ་མུ་མཐུད་ནས་གནས་དགོས་ཀྱི་ཡོད་ན། ཨ་ནི་རང་བཙན་གྱི་འཐབ་རྩོད་དེ་ཉིན་གཅིག་མིན་གཅིག་དབུ་མ་དེ་གནས་ན་ར་མ་གནས་ན་ཁྱད་པར་གང་ཡོད་མེད། དབུ་མ་ཟེར་ཡས་དེ་ཁོ་དུས་ཚོད་ལ་བལྟས་ནས་སྐད་ཆ་བཤད་ཡས་ཅིག་རེད་བ། ཨ་ནི་རང་བཙན་ལབ་ཡས་དེ་ཁོ་དུས་ཚོད་ལ་བལྟས་ནས་སྐད་ཆ་བཤད་ཡས་དེ་འདྲ་གང་ཡང་མ་རེད། རང་བཙན་ལབ་ཡས་དེ་ཁོ་དངོས་ཡོད་གནས་ཚུལ་རེད་བ། ང་ཚོ་གི་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་བོད་ཀྱི་བདེན་མཐའ་མྱུར་དུ་གསལ་བ་ཅིག་ལབ་ཡས་ཤིག་འདུག་ཨ། བོད་ཀྱི་བདེན་མཐའ་ཟེར་དེ་བོད་ཀྱི་བདེན་པ་དེ་ག་རེ་རེད་ལབ་པ་ན་བོད་རང་བཙན་དེ་བདེན་པ་རེད་མ་གཏོགས་དབུ་མ་དེ་བདེན་པ་མ་རེད། དབུ་མ་དེ་བཅོས་མའི་བདེན་པ་ཟེར་དེ་རེད། བཅོས་མའི་བདེན་པ་ཟེར་ན་ག་ལབ་ན་artificial truth ལབ་དེ་ཨིན་ཇི་ནང་ལ། བོད་སྐད་ནང་ལ་ཞུས་པ་ཡིན་ན་བཅོས་མའི་བདེན་པ་རེད་དེ། དབུ་མ་ལབ་དེ་ག་འདྲས་བདེན་པ་ཆགས་ཡོད་ལབ་ན་ང་རང་ཚོ་གི་དུས་ཀྱི་དགོས་མཁོ་ལ་བལྟས་ཏེ་དབུ་མ་ལབ་ཅིག་བཟོས་ཤག་བཟོས་ཟིན་ད་འདི་སྒང་ལ་འགྲོ་རག་མ་གཏོགས། དངོས་ཡོད་གནས་ཚུལ་གྱི་བདེན་པ་དེ་ག་རེ་རེད་ཞུས་པ་ཡིན་ན་བོད་རང་བཙན་དེ་རེད། བོད་རང་བཙན་ཡིན་པ་དེ་བདེན་པ་རེད། ཨ་ནི་བོད་རང་བཙན་དེ་བདེན་པའི་མཐའ་རེད། དེ་འདྲ་ཡིན་དུས་དེ་ལ་དུས་ཚོད་ལ་ལྟ་ནས་འགྱུར་བ་འགྲོ་ཡ་གང་ཡང་མེད་དུས་དེ་བསྡད་དགོས་ཀྱི་ཡོད་རེད། ད་གང་ལྟར་དེ་བསྡད་དགོས་ཀྱི་ཡོད་དུས་ཨ་ནི་རང་བཙན་ཚོགས་ཆེན་ལ་ཕར་མཉམ་ཞུགས་ཀྱི་ཆ་ཤས་ཅིག་ལེན་བྱས་ང་མི་གཅིག་གིས་ཞེ་པོ་བྱས་ད་གང་ཡང་ཡོད་མ་རེད་དེ། གང་ལྟར་ནས་རང་བཙན་ཚོགས་ཆེན་ལ་རྒྱ་གར་ནས་སྤྱི་འཐུས་མང་པོ་ཅིག་ཕེབས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཨ་རི་དེ་བ་ནས་ང་ཚོ་རང་བཙན་དུས་རྒྱུན་དུ་རང་བཙན་འཐབ་རྩོད་ལ་དོ་སྣང་གནང་བསྡད་མཁན་མང་པོ་ཅིག་ཕེབས་ཀྱི་ཡོད་དུས་ཁོང་ཚང་མ་དང་ཅིག་མཇལ། ཁོང་རྣམ་པ་ཚང་མ་ལ་ཡང་འཚམས་འདྲི་ཅིག་ཞུས། ཐུགས་རྗེ་ལེགས་འབུལ་ཅིག་ཞུས། ཨ་ནི་ཁོང་རྣམ་པ་རྩ་ནས་ཡང་ཅིག་རང་བཙན་དང་འབྲེལ་བའི་ཐོག་ནས་ལོ་རྒྱུས་ཡིག་ཆ་འདྲ་བོ་དེ་འདྲ་དང་ཡང་ཅིག་གནས་ཚུལ་གསར་པ་འདྲ་བོ་དེ་འདྲ་སོ་སོར་བསླབ་བྱ་ལེན་མང་པོ་ཞུས་དུས་དེ་ཚོ་ཅིག་ལེན་བྱས་རོགས། དེ་འདྲ་ཅིག་བྱེད་དགོས་བསམ་བྱས་ནས་རང་བཙན་འཐབ་རྩོད་དུ་འགྲོ་གི་ཡོད་མ་གཏོགས་ང་མི་གཅིག་རང་བཙན་འཐབ་རྩོད་ལ་མེ་སྤར་བྱས་དང་སྣུམ་བླུགས་བྱས་དེ་འདྲ་གང་ཡང་ཡོད་མ་རེད་ད་རོ། དེ་འདྲ་ཡིན་དུས་ཨ་ནི་སྔོན་མ་ངེད་ཀྱི་སྤྱི་ཚོགས་དྲ་རྒྱ་ནང་ལ་རྣམ་པ་ཚོ་མང་པོ་ཅིག་ལ་ཡ་ཞལ་འདེབས་གནང་རོགས་ཅེས་འབོད་སྐུལ་ཞུ་བ་གཞིར་བཟུང་བྱས་རྗེས་ཁ་ཞལ་འདེབས། མོ་དུ་ཆུང་པ་ལས་དུ་ཇུ་ལེ་ལུང་དུ་ཁོ་རང་གཉིས་ཀྱི་ལ་དྭགས་ནས་རེད་ཤག་རོ། ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡས། ཁྱེད་རང་ཁ་སང་ང་ལ་འབྲེལ་བ་བྱས་སོང་། ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ཨ་ནི་དེ་འདྲ་ཡིན་དུས་ང་མི་གཅིག་ཁ་སང་སྔོན་མ་ངས་རང་བཙན་ཚོགས་ཆེན་ལ་རྣམ་པ་ཚོ་ལ་ཞལ་འདེབས་གནང་རོགས་ཅེས་ལབ་བྱས་དངོས་གནས་ཨ་རི་དེ་བ་མི་ཚང་ཁ་ཤས་ཀྱིས་ད་དཀོན་མཆོག་སྒོར་མོ་ཌོ་ལར་1000་དེ་འདྲས་སྤྲད་སོང་། ད་ག་ནང་བཞིན་ང་ཚོ་ཁེ་ན་ཌ་ང་རང་ས་གནས་ལ་ཡོད་པའི་ད་ལྟ་ཁོ་རང་གི་མཚན་ལ་ནམ་རྒྱུན་གྱི་ངོ་དེབ་ནང་ལ་རྡོ་རྗེ་བླ་མ་ཟེར་བྲིས་ཀྱི་ཡོད། ཡིན་ན་མིང་དངོས་གནས་ལ་ང་ཚོ་ས་གནས་ལ་ར་སྟོད་ལགས་ཟེར་ཁོ་རང་ལ་ཞུ་གི་ཡོད་རེད་ཡ། ཁོ་རང་འདྲ་བོ་ཆ་བཞག་ན་ས་ཁེ་ན་ཌ་སྒོར་མོ་500་དེ་འདྲ་སྤྲད་སོང་ར། ཨ་ད་ག་ནང་བཞིན་ཁོ་རང་གི་ཨ་ཅག་ལགས་ཀྱི་སྐྱེ་དམན་གྱི་ད་དགའ་བོ་ཉེ་བོ་ཅིག་ཨ་རི་ཝ་ཤིང་ཊོན་སྡེ་བ་བསྡད་མཁན་ཅིག་གིས་སྒོར་མོ་300་དེ་འདྲ་སྤྲད་སོང་ཙང་སྒོར་མོ་1500་དང་300་ལས་པེ་ཤག་མང་པོ་ར། དེ་ཚོ་ཡིན་དུས། ཐུགས་རྗེ་གནང་ཞུ་ཡས། ད་ལྟ་ད་སྒོར་མོ་50་དང་100་འདྲ་བོ་སྤྲད་མཁན་ད་དཔེ་མི་སྲིད་མང་པོ་བྱུང་སོང་། ཐུགས་རྗེ་གནང་ཞུ་གི་ཡིན་ར། ད་ངེད་ཀྱི་རྣམ་པ་ཚོ་མང་པོ་ཅིག་གིས་ང་ལ་ཡིད་ཆེས་བྱས་བྱས། ངེད་ཀྱི་ད་ཅིག་གིས་ང་ལ་ཡིད་ཆེས་བྱས་བྱས་པེ་ཤག་དེ་འཕྲོ་བརླག་འགྲོ་གི་མ་རེད་བསམ་བྱས་རྣམ་པ་ཚོ་སྤྲད་ཡིན་དུས། ཨ་ནི་ད་རྩ་བ་ཉིད་ནས་ང་ཚོ་འཕྲོ་བརླག་བཏང་གི་མ་རེད་ཞུ་ཡས་ད་ཁ་སང་ར། ད་དུང་ཅིག་གིས་ད་ལྟ་རང་བཙན་ཚོགས་ཆེན་ཚོགས་ཡས་ད་ལྟ་བདུན་ཕྲག་གཅིག་གཉིས་ཡོད། བདུན་ཕྲག་གཅིག་ཙམ་ཡོད་ས་རེད། སོང་ཙང་ཡང་རྣམ་པ་ཚོ་ད་དུང་ད་སྔོན་མ་ཞལ་འདེབས་དེ་སྔོན་མ་ཧ་མ་གོ་བ་དེ་འདྲ་ཡོད་པ་ཡིན་ན། ཞལ་འདེབས་ཕུལ་འདོད་ཡོད་པ་ཡིན་ན། ད་ལྟ་ཡིན་པ་ཡིན་ན་རྣམ་པ་ཚོ་ཨ་རི་དང་ཁེ་ན་ཌ་ཚོ་ཞལ་འདེབས་ཕུལ་ཡས་ཀྱི་ད་ལྟ་གོ་སྐབས་དེ་ཡོད་པ་རེད། ད་ག་ནང་བཞིན་ཧྥ་རན་སི་དང་སུད་སི་དང་སྦེལ་ཇམ་ཚང་མ་ལ་ཞལ་འདེབས་ཕུལ་ས་ས་ཆ་ཡོད་དུས་རྣམ་པ་ཚོ་སོ་སོ་ཕུལ་ན་ནི་སོ་སོ་འདོད་པ་རེད། ཡིན་ན་ཡང་གོ་སྐབས་དེ་འདྲ་ཡོད་རེད་ལ། ཨ་ནི་ཕུལ་རོགས་གྱིས་ཅེས་ཞུ་ཡས་དང་། འདི་གཅིག་ཞུ་འདོད་བྱུང་། ད་དེ་ནས་ང་ཚོ་རང་བཙན་གྱི་འཐབ་རྩོད་དེ་མུ་མཐུད་ནས་གནས་དགོས་རྒྱུ་མཚན་ག་རེ་ཞུ་བ་ཡིན་ན། ང་ཚོ་དཀའ་ངལ་དེ་ད་ལྟ་སེལ་ཡོད་མ་རེད། ང་ཚོ་དཀའ་ངལ་དེ་སེལ་མེད་པ་སོང་ཙང་ང་ཚོ་དཀའ་ངལ་དེ་སེལ་ཡས་ཆེད་དུ་དཀའ་ལས་དེ་ཚང་མས་རྒྱབ་དགོས་ཀྱི་ཡོད་དུས། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་དགུང་ལོ་ཡ་90་ལ་སླེབས་ལ་ཉེ་བ་ཡིན་དུས། ད་དེ་ང་ཚོ་གིས་བྱེད་དགོས་ཀྱི་ཡོད་རེད་བ། ཨ་ནི་ང་ཚོ་རྣམ་པ་ཚོ་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན། ད་ལྟའི་དུས་ཚོད་འདི་ལ་ང་ཚོ་སྣང་བ་ད་མང་པོ་ཅིག་གི་སྣང་བ་དག་བྱས་བསྡད་ཡོད་རེད། བསམ་བློ་ཡག་པོ་ཅིག་བཏང་པ་ཡིན་ན་ང་ཚོ་དངོས་གནས་ཅིག་སྐབས་རེ་ཨ་རི་གིས་ང་ཚོ་ལ་རྩེད་མོ་རྩེ། མཚམས་མཚམས་རྒྱ་གར་གྱིས་རྩེད་མོ་རྩེ། མཚམས་མཚམས་ད་ཡུ་རོབ་ཀྱིས་རྩེད་མོ་རྩེ། དེ་འདྲའི་གི་རྩེད་མོ་རྩེ་ས་གི་དོན་དག་འདྲ་བོ་ཞིག་མ་གཏོགས། དོན་ངོ་མ་བོད་པ་ལ་ཤ་ཚ་བྱས། བོད་དོན་གནས་བོད་ནང་ལ་བཞུགས་པའི་བོད་རིགས་སྤུན་ཟླ་ལ་ཤ་ཚ་བྱས། ཤ་ཚ་མཁན་ཅིག་དང་བཙན་བྱོལ་ནང་ལ་ཡོད་པའི་ང་རང་ཚོ་བོད་པ་ཚོ་ལ་དངོས་གནས་སེམས་པ་གཏིང་ནས་ཤ་ཚ་བྱས། འཛམ་བུ་གླིང་ནང་ལ་བོད་པའི་ཐོག་ལ་སྐད་ཆ་བཤད་མཁན་དཔེ་མི་སྲིད་པའི་ད་རྒྱལ་ཁབ་ཀྱི་ཆ་བཞག་པ་ཡིན་ན་ཉུང་ཉུང་རེད། ཡོད་མ་རེད་ལབ་ན་ནི་འགྲིག་གི་མ་རེད་དེ། ཉུང་ཉུང་རེད། ད་གང་ཟག་སྒེར་གྱི་ཐོག་ནས་རེས་རེས་ཡོད་རེད་མ་གཏོགས། དོན་ངོ་མ་རྒྱལ་ཁབ་དང་ཚོགས་པ་གི་ཐོག་ནས་དངོས་གནས་ཤ་ཚ་མཁན་དེ་ཞེ་པོ་ཅིག་དཀོན་པོ་ཆགས་ཀྱི་ཡོད་རེད། སོང་ཙང་ད་དེའི་འགན་དེ་ང་ཚོ་ཚང་མས་འཁྱེར་བ། ད་ང་ཚོ་ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ། ད་དེང་སང་དུས་ཚོད་ལ་གཞས་བཏང་མཁན་ད་མང་པོ་ཞེ་པོ་ཅིག་འདུག་ར། དེ་ཚོ་དགའ་བསུ་ཞུ་གི་ཡོད། ད་ངས་གཞས་བཏང་མཁན་སྡུག་ཅག་རྩ་བ་ཉིད་ཞུ་གི་མེད། གཞས་པ་གཞས་མ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེང་སང་དུས་ཚོད་ལ་གཞས་པ་གཞས་མ་ད་ང་ཚོ་ལྷག་དཀར་གྱི་སྒོར་གཞས་འདི་དར་བ་ནས་བཟུང་བྱས་ད་ལྟ་བར་དུ་སྤྱི་ཚོགས་ནང་ལ་ལྷག་དཀར་བ་ད་ལྷག་དཀར་སྒོར་གཞས་བཀའ་དྲིན་གྱིས་བོད་པའི་གི་དུག་ལོག་གྱོན། བོད་སོག་ལ་ར་བོད་སོག་གྱོན་ཡས་ལ་ཡ་དོ་སྣང་ཆེན་པོ་ཕྱིན་བྱས་ཡང་བོད་པ་མང་པོ་ཅིག་ལ་ལས་ཀ་རག་གི་ཡོད་རེད། འདི་ཡག་པོ་རེད་བ། བོད་པའི་བོད་པ་གི་ལས་ཀ་སྤྲད་པ་དེ་དཔེ་མི་སྲིད་ཡག་པོ་རེད། དེ་དང་མཉམ་དུ་ལ་ང་ཚོ་ཅིག་བོད་པའི་དུག་ལོག་གྱོན་རྒྱུ་ཡང་བོད་སྐད་ཀྱི་ད་སྐད་ཡིག་ཡར་རྒྱས་དེ་འདྲ་ཡང་གདན་ས་ཁག་རེད། བཤད་གྲྭ་ཁག་རེད། དེ་འདྲ་མང་པོ་ཅིག་གིས་ཡང་སྐད་ཡིག་གི་ཐོག་ལ་འགན་འཁྱེར་བའི་ཐོག་ནས་ཤུགས་ཅིག་བརྒྱབ་བསྡད་ཀྱི་འདུག་ཨ་ནི་ང་ཚོ་སྐྱ་བོའི་ནང་ལ་ཡ་གཞས་ཀྱི་ཐོག་ནས་ཡང་ཅིག་ཤུགས་བརྒྱབ་བསྡད་མཁན་རིགས་ཅིག་འདུག་ད་ང་ཚོ་ཤུགས་རྒྱག་མཁན་ག་རེ་ག་པར་ཆད་ཀྱི་ཡོད་ལབ་པ་ཡིན་ན། ང་ཚོ་བོད་དོན་འཐབ་རྩོད་སྒང་ལ་ང་ཚོ་ག་དུས་ནས་ཆད་འགྲོ་གི་རེད་ད། ངས་ཆད་ལ་ཟེར་ཆད་ཟེར་དེ་ག་རེ་ཟེར་དགོས་ཟེར་ན། ང་ཚོ་བོད་དོན་འཐབ་རྩོད་དེ་ག་དུས་ནས་མུ་མཐུད་ནས་བསྡད་དགོས་ཀྱི་རེད་བ། ང་གཅིག་གིས་གནས་ཆུང་གི་རང་བཙན་ད་གནས་ཆུང་གི་རང་བཙན་ལེན་གྱི་མ་རེད། གནས་ཆུང་གིས་ལེན་གྱི་མ་རེད། ཚེ་རིང་མཆེད་ལྔ་གིས་ལེན་གྱི་མ་རེད་རེད་བ། དཔལ་ལྡན་ལྷ་མོ་གིས་ད་གནས་ཆུང་ད་ཚེ་རིང་མཆེད་ལྔ་ནང་ལས་ཕར་བཞག་འཇིག་རྟེན་པ་རེད། ད་ཁོང་ཚོ་ད་ཁོ་རང་ཚོ་ད་རྐུབ་བཀྱག་ཏག་ཏག་ཡོད་མ་རེད་ར། དཔེ་ཆ་ནང་བཤད་ཡོད་དེ་ཁོང་ཚོ་འཇིག་རྟེན་པའི་ལྷ་རེད། འཇིག་རྟེན་པའི་ལྷ་ཟེར་དུས་ང་ཚོ་དང་ཁྱད་པར་ཞེ་པོ་ཞེ་པོ་ཁྱད་ཡོད་མ་རེད། ད་ཏོག་ཙམ་ཁོང་ཚོ་མངོན་ཤེས་དང་ད་བསམ་གཏན་དང་གཟུགས་མེད་མངོན་ཤེས་དེ་ཚོ་ཏོག་ཙམ་ཐོབ་ཡོད་རྒྱུ་རེད་མོད། ད་ཁོང་ཚོ་ད་འཇིག་རྟེན་པའི་ལྷ་ཡིན་དུས་ད་ཞི་གནས་ཡོད་དུས་ཞི་གནས་ཡོད་དུས་མངོན་ཤེས་ཡོད་རེད་མ་གཏོགས་དེ་མ་གཏོགས་གཞན་པ་ཞེ་པོ་ཞེ་པོ་ཁྱད་ཡོད་མ་རེད་ཡ། ཁོང་ཚོ་ཡིན་ན་ང་ཚོ་ནང་བཞིན་གྱི་ཤི་དགོས་མཁན་ཅིག་དང་སྐྱེ་བ་དེ་ཚོ་བརྗེ་པོ་བརྒྱབ་ནས་འགྲོ་མཁན་ཅིག་རེད་མ་གཏོགས་སྐྱེ་བ་རང་དབང་ཐོབ་པ་དེ་འདྲ་ཁྱད་མེད་དུས། ཞེ་པོ་ཞེ་པོ་རེ་བ་རྒྱག་གི་ཡོད་མ། ད་འདི་ལས་ལྷག་འཇིག་རྟེན་ལས་འདས་པའི་དཔེར་ན་དཔལ་ལྡན་ལྷ་མོ་འདྲ་བོ་ཡིན་ན་ཡོངས་གྲགས་ལ་ད་འཇིག་རྟེན་འདས་ཀྱི་འཇིག་རྟེན་ཚུགས་སུ་ནས་གདུག་པ་རྡོ་རྗེ་ཁྲོ་ལ་ཁྲོ་ལྡན་པ། ཨ་ནི་ག་རེ། འཇིག་རྟེན་འདས་ཀྱི་འཇིག་རྟེན་ཚུགས་སུ་གདུག་པ་རྡོ་རྗེ་ཁྲོ་ལ་ཞི་བ་རྣམས་ལ་ཞི་བའི་ཚུལ་སྟོན་པ། འཇིག་རྟེན་དྲན་པའི་ལྷ་མོ་ཁྱོད་ལ་བསྟོད་ཟེར་སོགས་ལ་སོགས་པ་དང་ནི། ཁྱོད་ནི་སངས་རྒྱས་བསྟན་པའི་སྲོག་ཤིང་ནས། མཁས་གྲུབ་བསྟན་འཛིན་ཡོངས་ཀྱི་སེང་གཅིག་མ། བསྟན་པའི་རྗེས་འཇུག་སྐྱེ་འགྲོ་ཡོངས་ཀྱི་མ། བསྟན་པའི་གཉེན་གྱུར་ཁྱོད་ལ་རྩེ་གཅིག་བསྟོད་ཟེར། ད་ང་ཚོ་ད་ལྟ་དཔལ་ལྡན་ལྷ་མོ་གི་བསྟོད་པ་ན་ཡོད་ར། འདི་འདྲ་ཡིན་དུས་ཁོ་ཚོ་གི་ཡིན་པ་ཡིན་ནའི་བོད་རང་བཙན་ལེན་ཐུབ་ཀྱི་མ་རེད། བོད་རང་བཙན་ཟེར་དེ་ང་རང་ཚོ་མི་འགྲོ་བ་མི་ཡི་ད་བོད་རང་བཙན་ཟེར་ནས་འགྲོ་བ་མི་གི་གནད་དོན་ཞིག་ཡིན་པས། དེ་འགྲོ་བ་མི་གི་གནད་དོན་དེ་འགྲོ་བ་མི་རང་གིས་སེལ་དགོས་པ་མ་གཏོགས་ལྷ་དང་ཀླུ་གིས་ཅི་གང་བྱེད་ཐུབ་ཀྱི་མ་རེད། དྲང་པོ་ཤོད་དགོས་ར། ད་ཁོང་ཚོ་བརྒྱ་ཆ་5་ཙམ་རོགས་པ་བྱས་ཡོད་ན་མ་གཞན་པ་ཁེ་གོ་བྱས་ཡོད་མ་སོང་ཙང་དེ་ཚོ་ང་ཚོ་བསམ་བློ་བཏང་དགོས་ར། གཅིག་གིས་ལྷག་དཀར་སྒོར་གཞས་སླེབས་པ་དང་ཟློས་གར་ཚོགས་པ་ལས་མེད་ཆགས་སོང་། དེ་ལ་བསམ་ཚུལ་ཡོད། དེ་ངས་འདྲ་བོ་རེ་མཐོང་གི་འདུག་ད་ཟློས་གར་ཚོགས་པ་ལས་མེད་རེད་ན་འགྲིག་གི་མ་རེད། ད་སྔོན་མ་སྐུ་ངོ་གསེར་སོ་གིས་ཟློས་གར་ཚོགས་ཁང་ཚོ་རྒྱབ་འགྲོ་སོང་ཞེ་པོ་ཞིག་བཏང་གི་ཡོད་རེད། ཨ་ནི་ད་དེང་སང་ཟློས་གར་ཚོགས་པ་ལབ་དུས་རྡ་རམ་ས་ལ་ལ་སྐུ་མགྲོན་དེ་འདྲ་སླེབས་དུས་ག་ལ་ཁོང་ཚོ་ལ་གཞས་དང་ཞབས་བྲོ་འཁྲབ། ཁོང་ཚོ་ལ་ད་ག་ལ་བ་སོ་སོས་རྒྱག་མཁན་འདྲ་བོ་ཞིག་རེད། ད་དེ་མ་གཏོགས་ བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ད་ཅིག་གཞས་དང་ཞབས་བྲོ་ཡི་འགན་འཁྱེར་མཁན་ཞིག་དེ་འདྲས་ད་དེང་སང་གས་མཐོང་གི་མི་འདུག་ལ། སྔོན་མ་ཡི་དུས་ཚོད་ཡིན་པ་ཡིན་ན་ལོ་རྟག་པར་ཡི་ཟློས་གར་གྱི་ཨ་ཀ་མ་ལའི་གཞས་ཅིག་ཐོན་གྱི་ཡོད་རེད། ད་ཅིག་སི་ཌི་ཡིན་ན་ཀེ་སེཊ་འོད་སྡེར་ཡིན་ན་རེད། ཊེབ་ཐང་ཅིག་ཐོན་གྱི་ཡོད་རེད། སྔོན་མ་ལ་ཡོད། ད་དེང་སང་བར་སྐབས་ཤིག་ནས་ང་ཚོ་ད་བོད་ནས་མར་ལྷག་དཀར་ཟེར་གྱི་མར་དར་རེད། དེ་དར་བ་དེ་ཡི་ཐུགས་རྗེ་བཀའ་དྲིན་གྱིས་ད་བཙན་བྱོལ་ནང་ལ་མར་ཐང་བཙན་བྱོལ་ནང་ལ་ཐོག་མར་ཁྱབ་ས་དེ་ཕལ་ཆེར་ནིའུ་ཡོག་ཡིན་པ་ཡིན། ནིའུ་ཡོག་ལྷག་དཀར་ཚོགས་པ་ཟེར་ཁོང་ཚོ་རེད། ཁོང་ཚོ་ཡིན་ཉིན་བྱས་ཁོ་རང་ཚོ་མི་ཁ་ཤས་ཅིག་ཧུར་ཐག་པ་དང་ལོ་གཉིས་གསུམ་ཅིག་དཀའ་ལས་ཞེ་པོ་ཅིག་བརྒྱབ། དེའི་རྗེས་ལ་ད་དེ་ནས་མར་འགྲོ་རན་འགྲོ། ད་དེ་ནས་མར་དེང་སང་ད་དཔེ་དར་རྒྱས་ཆེན་པོ་ཆགས་བྱས། ད་ཟློས་གར་ཚོགས་པ་ལས་མེད་བཟོ་འདྲ་བོ་ཅིག་ཟློས་གར་ཚོགས་པ་ཙམ་མ་ཡིན་པར་བཙན་བྱོལ་ནང་གི་གཞས་པ་གཞས་མ་ཚང་མ་ལས་མེད་འདྲ་བོ་ཅིག་བཟོས་སོང་། དང་པོ་ཟློས་གར་ཚོགས་པ་ལས་མེད་ཅིག་ཆགས། དེའི་རྗེས་ལ་ནི་ཡུ་ཊུབ་དེ་གི་ཐུགས་རྗེ་བཀའ་དྲིན་གྱིས་ད་དེང་སང་གཞས་པ་གཞས་མ་ཚང་མ་ལས་མེད་འདྲ་བོ་ཆགས་སོང་། ད་དེ་ཚོ་གཞས་པ་གཞས་མ་ལས་མེད་ཆགས་ལབ་ན་ཡང་ད་ལྟ་དེ་ཡང་གཞས་པ་གཞས་མ་ཚོ་ལ་ངེད་ཀྱིས་ཁ་བཏང་མེད། ཁ་བཏང་མཁན་མེད་ར། དེང་སང་གཞས་པ་གཞས་མ་ཚོ་ད་གཞས་གསར་པ་གང་མཐོང་ཡ་མེད། སྔོན་མ་དེ་བ་ནི་རྣམ་པ་ཚོ་ཧ་གོ་ར། ཚེ་རིང་འགྱུར་མེད་ལགས་ལོ་རྟག་པར་ཊེབ་ཐག་རེ་རེ་ཐོན་གྱི་ཡོད་པ། དེ་ནི་ཕུ་རྣམ་རྒྱལ་ལགས་སྔོན་མ་ནས་ཊེབ་ཐག་རེ་རེ་ཐོན་གྱི་ཡོད་པ། ད་དེང་སང་ད་ཚེ་རིང་འགྱུར་མེད་ལགས་དང་ཕུ་རྣམ་རྒྱལ་ལགས་ཁོ་རང་ཚོ་ཡུ་ཊུབ་ནང་ལ་གཞས་རྐང་གཅིག་གསར་པ་སྟོན་ཐུབ་ལ་མ་ཐུབ་ལ་འགྲོ་གི་རེད་འདུག་བ། གཞས་སྟོན་པ་ཡིན་ན་སྟོན་རྒྱུ་དེ་གཞས་རྙིང་པ་དེ་འདྲའི་སྒང་ལ་རྙིང་པ་ཡིན་པ་གང་ཞིག་ལ་རྒྱབ་ལྗོངས་ཀྱི་ཁོར་ཡུག་ཚོ་མི་འདྲ་མི་འདྲ་རེ་བཟོས། ཨ་ནི་རོལ་ཆ་དེ་ཏོག་ཙམ་མི་འདྲ་བཟོས་མ་གཏོགས་ཁག་པོ་འདུག་ད་མི་འདི་ཁོ་ཚོ་ཁག་པོ་ཡི་འགྲོ་བ་མིའི་འཚོ་གནས་གལ་ཆེན་པོ་རེད། གཞས་པ་གཞས་མ་ཚོ་འཚོ་དགོས་ཀྱི་ཡོད་དུས་ཁོ་ཚོ་ཡོང་འབབ་ཅིག་དགོས་ཀྱི་རེད། སྙིང་རྗེ། ཡོང་འབབ་མེད་ན་ཁག་པོ་ཡོད། ད་དེ་འདྲའི་གནས་ཚུལ་ཁག་ད་གང་ལྟར་མ་ལྟར་ལྷག་དཀར་དེ་དར་བ་ནས་བཟུང་སྟེ་ད་དེང་སང་བཙན་བྱོལ་སྤྱི་ཚོགས་ནང་ལ་ང་ཚོ་དུས་ཆེན་འདྲ་བོ་དང་དགའ་སྟོན་འདྲ་བོ་ག་རེ་ཚོགས་པ་ཡིན་ནའི་གཞས་པ་གཞས་མ་སྐད་བཏང་དགོས་ཡ་མི་འདུག་བ། དཔེར་ན་ན་ནིང་ང་ཊོ་རོན་ཊོ་ཕྱིན་པའི་སྐབས་སུ་ད་སྲིད་ཟུར་ལ་ཐེང་སི་གི་ཝིང་ཐུགས་རྗེ་ལེགས་འབུལ་གྱི་མཛད་སྒོ་སྐབས་སུ་གཞས་བཏང་མཁན་ཚང་མ་ཊོ་རོན་ཊོ་ཁོ་རང་ཚོ་གི་མི་རེད་ཤག་ར། ཊོ་རོན་ཊོ་ཁོ་རང་ཚོ་ནམ་རྒྱུན་ལྷག་དཀར་འཁྲབ་སྟངས་ཀྱི་འདི་ཚོ་རེད། ང་དཔེ་མི་སྲིད་དགའ་པོ་བྱུང་། ད་འདི་ཚོ་རང་ཁ་རང་གསོ་ལས་དེ་ར། དཔེར་ན་ངའི་ས་གནས་ལ་ད་ང་ཚོ་ས་གནས་ལ་མི་ཉུང་ཉུང་རེད། ཡིན་ནའི་ང་ཚོ་ས་གནས་ལ་ཁ་སང་འཁྲུངས་སྐར་གྱི་མཚན་ཚོགས་འགྲོ་ཡི་ཚོགས་པ་རེད་དེ། ང་ད་མཚན་ཚོགས་འགྲོ་གི་མེད། ཡིན་པ་ཡིན་ནའི་ང་ནམ་རྒྱུན་གཞས་ཞབས་བྲོ་དེ་འདྲ་འགྲོ་གི་མེད་ར། ང་རང་གཙོ་བོ་སྐད་འབོད་རྒྱབ་ས་དང་སྨོན་ལམ་ཚོགས་ས་དེ་བ་ལ་འགྲོ་གི་ཡོད། ཁ་སང་དེ་བ་ལ་མི་ཡོང་མཁན་རག་མི་འདུག་བ། གཞས་ཞབས་བྲོ་དང་དམིགས་བསལ་གྱི་འཁྲུངས་སྐར་གྱི་མཚན་ཚོགས་དང་ལོ་གསར་གྱི་མཚན་ཚོགས་ལ་ད་མི་མ་ཡོང་ཡ་སེམས་ཁྲལ་ཡོད། ཁ་སང་མི་དེ་ཚོ་ཟླ་བ་གཅིག་གཉིས་སྔོན་ནས་ཁོ་རང་དུག་ལོག་གསར་པ་ཉོས། གོན་ཡ་དང་ལྟོ་ཡ་གྲ་སྒྲིག་བྱས་བཞག་གི་འདུག་སོང་ཙང་ང་འགྲོ་དགོས་ཡ་མི་འདུག་ཡིན་ན་ཁ་སང་ངས་བརྙན་ཐུང་ནང་ལྟ་ཡིན་དུས་དངོས་གནས་གཞས་འཁྲབ་མཁན་ཚང་མ་ང་རང་ཚོ་ས་གནས་ཀྱི་ནམ་རྒྱུན་ལྷག་དཀར་ལ་གཞས་འཁྲབ་མཁན་ཚོ་རེད་འདུག་དེ་ཚོ་ཡག་པོ་འདུག་བསམ་སོང་། གཞས་པ་གཞས་མ་ཚོ་སྐད་བཏང་དགོས་བྱུང་ན་ཁ་ཤས་འགྲོ་སོང་ཆེན་པོ་སྤྲད་དགོས། ད་གནམ་གྲུ་གི་ཕར་ཚུར་གླ་ཆ་སྤྲད་དགོས་ཀྱི་ཡོད་པ། ཨ་ནི་ཁོ་རང་ཚོ་གཞས་བཏང་ལ་སྒོར་མོ་ཌོ་ལར་1000་དེ་འདྲ་སྤྲད་དགོས་རེད་ཟེར་གྱི་འདུག་ཌོ་ལར་1000་དེ་གཞས་པ་གཞས་བཏང་མཁན་གཅིག་ལ་ཌོ་ལར་1000། འདི་ག་ལ་ཁང་གླ་མགྲོན་ཁང་གླ་ཆ། དེ་ནས་གནམ་གྲུ་གི་འཛིན་ཆ་དེ་འདྲ་སྤྲད་པ་ཡིན་ན་ནི་པེ་ཤ་ག་པར་བསགས་ཐུབ་ཀྱི་རེད་མ་རེད། འོ་དེ་འདྲའི་གུ་རུ་སྣང་གསལ་སེར་པོ་དེ་རང་བཙན་ལེན་གྱི་ཟེར་གྱི་འདི་ག་རེ་ཡིན་ན། ད་འདི་ཚོས་ངས་ད་གིན་གོང་དུ་ཞུ་བ་ཡིན། ད་ལྷ་དང་འདྲེ་དང་ད་སུ་ཡིན་ན་སུ་གང་རང་བཙན་ལེན་གྱི་མ་རེད། འདི་ངས་ཚིག་ཐག་ཆོད་པོའི་ཐོག་ནས་བཤད་ཀྱི་ཡོད་ལ། ལྷ་དང་འདྲེ་ཡིན་ན་ལྷ་དང་ཀླུ་དང་འདྲེ་ད་སུ་ཡིན་ན་འཇིག་རྟེན་པའི་ལྷ་ཡིན་ན་འཇིག་རྟེན་ལས་འདས་པའི་ལྷ་སུ་གང་གིས་རང་བཙན་ལེན་གྱི་མ་རེད། ད་ཁོང་ཚོ་ཁོ་རང་ཚོ་ས་ཆ་ལ་བཞག་བཞག་པ་ཡིན་ན། ང་རང་ཚོ་སྒེར་གྱི་ངོས་ནས་སོ་སོ་སྒེར་གྱི་ངོས་ནས་སུ་ལ་དད་པ་བྱེད་ན་དད་པ་བྱེད། དེ་ལ་ད་མཆོད་པ་འབུལ་ག་རེ་བྱེད་པ་ནི་བྱེད་རོགས། ཚུར་གྱི་གྲོགས་གནང་མདོག་ཁ་པོ་རེད་མ་གཏོགས། ད་དེ་རང་བཙན་དང་དབུ་མ་ལ་འདི་གང་ཞེ་པོ་ཞེ་པོ་བྱེད་ཀྱི་རེད་བསམ་གྱི་འདུག་བཞག་བཞག་ན་ཡག་གི་རེད། ག་ཟེར་ན་འདི་མང་པོ་ཞིག་འདི་བར་ལ་ཁྱེར་སླེབས་ར་ག་ལེ་ག་ལེ་ང་ཚོ་འགྲོ་བ་མི་དང་ལྷ་དང་ཀླུ་དང་དེ་ཚོ་གི་འབྲེལ་བ་དེ་ནི་སྐྱོ་རུ་སྐྱོ་རུ་འགྲོ་གི་འདུག་འབྲེལ་བ་དེ་སྐྱོ་རུ་འགྲོ། ཨ་ནི་དེ་ཚོ་མང་ཆེ་ཞིག་ང་ཚོ་དད་པ་དང་འབྲེལ་བ་ཡོད་དུས་ཨ་ནི་གཅིག་གཅིག་ལ་ཕོག་ཐུག་འགྲོ་ཞིག་འགྲོ། ག་ལེ་ག་ལེ་ང་ཚོ་སྤྱི་ཚོགས་ཁྱོན་ཡོངས་ལ་བརྡབ་གསིག་ཤུགས་ཆེན་པོ་ཞིག་དང་། དེ་གིས་ང་ཚོ་གཞན་པ་དང་གལ་ཡོད་མ་རེད། འགྲོ་བ་མིའི་སྒེར་གྱི་འཚོ་གནས་ལ་ད་ཁྱད་པར་གལ་འགྲོ་གི་མ་རེད་དེ། སྤྱི་པའི་གི་འཐབ་རྩོད་ལ་ང་ཚོ་གྱོང་ཆེན་པོ་ཞིག་རག་གི་ཡོད་དུས་འདི་གྱོང་ཆེན་པོ་རེད་ད་རོ། འགྲོ་བ་མིའི་འཚོ་གནས་ལ་སོ་སོ་དེ་འདྲ་ཡིན་དུས་འདི་ཚོ་གྲོས་མ་ཡོང་ན་ཡག་པོ་ཡོད་རེད་བསམ་གི། ང་ནི་འདོད་པ་གལ་མེད་རོ། ཡིན་ན་ང་དགག་པ་ཡང་གལ་རྒྱག་དགོས་མེད་རོ། སྐུ་ཡི་འཁྲུངས་སྐར་ཉིན་སྤེན་པ་ཚེ་རིང་ལགས་ནས་ལ་ལ་ཁ་བཏགས་མེད་པ་མེ་འདྲ་ཕུལ་སོང་། ད་དེ་སྤེན་པ་ཚེ་རིང་ག་རེ་བྱེད་མ་བྱུང་། ང་སྐུ་འཁྲུངས་སྐར་ཉིན་མོ་དེ་སྤེན་པ་ཚེ་རིང་ག་རེ་བྱེད་མ་བྱུང་ཁྱོན་ནས་ལྟ་དགོས་རེད་མེད། སྐད་ཆ་དྲང་པོ་བཤད་དགོས་ར། ང་རང་དེང་སང་གཅིག་ནས་ལས་རྟག་པར་ལས་ཀ་འགྲོ་དགོས་དང་། གཉིས་ནས་ད་ལྟ་ད་ཡིག་ཆ་གི་ཤུགས་ལས་ཀ་དེ་ད་དེ་འདྲ་བྱས་ནས་ཚར་རེད། ཨ་ནི་ཁ་སང་དུ་བ་ད་འཛམ་བུ་གླིང་གི་གསར་འགྱུར་འགྲོ་བཞིན་མགོ་འཁོར་དེ་ག་ཟེར་ན། ད་དེ་རིང་རེད་ཁ་སང་རེད་ཅིག་ད་ལྟ་རྒྱ་གར་སྲིད་བློན་མོ་དི་རེ་ཤི་ཡ་ལ་དུ་ཕེབས་ཡོད་རེད། དེ་འདྲ་ཡིན་དུས་རེ་ཤི་ཡ་ལ་ཉི་མ་གཉིས་ཀྱི་འཚམས་གཟིགས་འདྲ་བོ་ཅིག་རེད། དེའི་གི་གནས་ཚུལ་ཅིག་ད་དེ་ནས་ཁ་སང་དབྱིན་ཇི་གི་སྲིད་བློན་འོས་བསྡུ་བྱས་སོང་། དེའི་གནས་ཚུལ་དེ་ཅིག་ད་དེ་ནས་ཁ་སང་ཧྥ་རན་སི་གི་འོས་བསྡུ་དེ་ཅིག་ད་དེ་འདྲའི་གི་གནས་ཚུལ་ལ་མགོ་ར་ཞིག་འཁོར་ར། ཨ་ནི་རྒྱ་ནག་གི་ཁ་སང་ཕ་གི་དེ་SCO་ལས་ཀྱང་འཛམ་བུ་གླིང་ཚོང་གི་ཚོགས་འདུ་ཆེན་པོ་ཅིག་ད་ཁ་ཀ་ཛ་ཀ་སི་ཐན་ཅིག་ཚོགས་རེད། དེ་ལ་ཡང་མོ་དི་འགྲོ་མ་འགྲོ་རེད། རྒྱ་མི་གིས་མོ་དི་ཤོད་ལ་མོ་དི་མ་འགྲོ། མོ་དི་གི་ཕྱི་སྲིད་བློན་ཆེན་དེ་བཏང་། དེ་འདྲའི་གི་གསར་འགྱུར་ལ་མགོ་ར་ཞིག་འཁོར། སྤེན་པ་ཚེ་རིང་ག་རེ་བྱེད་མ་བྱེད་ལྟ་དགོས་རེད་མེད། དྲང་པོ་བཤད་འོ་ར། སྤེན་པ་ཚེ་རིང་ད་རེས་ཞོགས་ཀས་ཕྱིན་ནས་སྤེན་པ་ཚེ་རིང་ལ་དྭགས་ཀྱི་སླེབས་བསྡད་པ་རེད་ས་ར། མ་གཏོགས་རྡ་རམ་ས་ལར་ག་རེ་བྱེད་མ་བྱེད་ལྟ་མེད། ང་འཁྲུངས་སྐར་ཉིན་མོ་གཅིག་ནས་ད་འཁྲུངས་སྐར་ཉིན་མོ་འདི་ནས་འཛམ་བུ་གླིང་གི་འགོ་ཁྲིད་གལ་ཆེ་ཆེ་སུས་ཀྱིས་ད་ཅིག་སྐུ་མདུན་ལ་འཚམས་འདྲི་ཞུས་འདུག་འདི་དོ་སྣང་བྱེད་བསྡད་དུས་ཨ་ནི་དགའ་འོས་པ་ཅིག་ལ། རྒྱ་གར་སྲིད་བློན་མོ་དི་གིས་ད་སྐུ་མདུན་ལ་འཚམས་འདྲི་ཞུས་འདུག་ཊུ་ཊར་བརྒྱུད་ནས་ཞུས་ཤག་ད་རྒྱ་གར་གྱི་སྲིད་བློན་མོ་དི་གིས་འཚམས་འདྲི་ཞུས་པ་ནི་འདི་འཚམས་འདྲི་ཆེན་པོ་རེད། འཚམས་འདྲི་ཆེན་པོ་བརྩི་དགོས་རེད་ང་ཚོ་ར། ག་ཟེར་ན་རྒྱ་གར་དང་རྒྱ་ནག་གི་བར་ལ་གནས་ཚུལ་འདི་གནས་ཚུལ་ཡག་པོ་ཡོད་མ་རེད། ད་རྒྱ་ནག་གི་ཐོག་ནས་རྒྱ་གར་ལ་ཞེ་པོ་ཅིག་བཀུག་གི་འབད་བརྩོན་འདྲ་བོ་བྱེད་བསྡད་ཀྱི་འདུག་ཡིན་ནའི་རྒྱ་གར་གྱི་ད་ལྟ་དུས་ཚོད་ད་ལྟ་དཔེ་མི་སྲིད་པའི་མཁྲེགས་པོ་འདྲ་བོ་ཟིན་བྱས་ད་ཅིག་མནབ་ཚོ་འདྲ་བོ་ཅིག་ཕོག་སོང་མདོག་མདོག་བྱས་བྱས་མཁྲེགས་པོ་བསྡད་ཀྱི་འདུག་བ། དེ་གནས་ཚུལ་དེ་ངེད་ཀྱི་གཏམ་བཟང་འདྲ་བོ་ཅིག་དང་། དེ་ནས་ཨ་མི་རི་ཀ་གི་ད་ལྟ་ཕྱི་སྲིད་དྲུང་ཆེ་ཨན་ཊོ་ནི་བྷི་ལིན་ཀེན་གྱིས་འཚམས་འདྲི་ཅིག་ཞུས། ད་དེ་འཚམས་འདྲི་དེ་ཞུས་པ་ལས་ད་དྲང་པོ་ཤོད་ན་དེ་ང་ཞེ་དྲག་ཧང་སང་མ་སོང་། ད་ཡིན་ནའི་འཛམ་བུ་གླིང་གི་མི་སྐད་གྲགས་ཆེ་ཡ་ཅིག་རེད། དེ་ནས་དེ་ལས་ཁོ་རང་བོད་དོན་དཀའ་རྙོག་སེལ་བའི་ཁྲིམས་འཆར་ལ་ཇོ་བྷའི་ཌེན་གྱིས་མཚན་རྟགས་ཤིག་བརྒྱབ་པ་ཡིན་ན་དེ་ཁོ་རང་གི་ངོས་ནས་བོད་དོན་ལ་རྒྱབ་སྐྱོར་ཆེ་ཡ་ཆགས་ཀྱི་རེད། དེ་ཡིན་ན་ཡང་ཇོ་བྷའི་ཌེན་གྱིས་ད་ལྟ་མཚན་རྟགས་བརྒྱབ་མ་སོང་བ། མཚན་རྟགས་བརྒྱབ་མེད་དུས་འདི་དོ་སྣང་ཅིག་བྱེད་འདོད། དེ་ནས་ཁ་སང་ཌོ་ནལ་ཊམ་དང་ཇོ་བྷའི་ཌེན་གཉིས་བར་ལ་ད་ལྟ་འདི་བྱས་སོང་། བགྲོ་གླེང་ཅིག་ཚོགས་སོང་། ཁོ་གཉིས་བགྲོ་གླེང་འདི་ནི་འཛམ་བུ་གླིང་མི་མང་པོ་ཞེ་པོ་ཅིག་ད་དེ་དང་འབྲེལ་བའི་གནས་ཚུལ་ཚོ་དོ་སྣང་འདྲ་བོ་བྱས། བགྲོ་གླེང་སྐབས་སུ་ཇོ་བྷའི་ཌེན་ལ་ཕམ་ཁ་ཆེན་པོ་ཅིག་རག་ད་ད་ལྟ་ཇོ་བྷའི་ཌེན་ཁོ་རང་གི་ཚོགས་པ་ནང་ལོགས་ཆ་མཚོན་པ་ཡིན་ན་ཇོ་བྷའི་ཌེན་ད་མུ་མཐུད་ནས་སྲིད་འཛིན་འོས་མི་ལ་ལངས་དགོས་ལངས་དགོས་ཀྱི་མ་རེད། ལབ་བསྡད་ཀྱི་འདུག་དེ་འདྲ་ཡིན་དུས་རིག་འཛིན་འཕྲིན་ལས་ཀྱིས་བོད་པ་ཚོས་God bless་མང་པོ་ལབ་ཀྱི་འདུག་དེ་ནོ་དེ་བདེན་པ་རེད། བོད་པ་ད་ང་ཚོ་ཕྱི་རྒྱལ་དེ་ཡང་མང་པོ་ཅིག་གིས་བོད་པ་ཚོས་God bless་ལབ་ཀྱི་འདུག་དེ་ཚང་མ་ཕྱི་རྒྱལ་གྱི་སྐྱག་ལང་ཤོར་རྒྱུ་རེད། སྐྱག་ལང་དེ་ཡག་པོ་མ་རེད། ད་དེ་ག་རེ་ཟེར་God bless་ལབ་ཡ་དེ་སོ་སོ་གི་ལྟ་བ་མེད་པ་ཚོ་ང་ཚོ་ལས་རྒྱུ་འབྲས་ཁས་ལེན་གྱི་ཡིན་ན་God་ལ་ཚིག་ལབ་ཀྱི་ཡོད་མ་རེད་ཡ། དངོས་གནས་བྱས་ན་ང་ཚོ་Buddha bless་ལབ་ན་ཨོ་ཟེར། ད་Buddha bless you་ལབ་པ་ཡིན་ན་སྟོན་པས་བྱིན་གྱིས་བརླབས་ཞེས་གསུང་གོ་འདི་ལབ་ན་ཨོ་ཟེར་ང་ཚོ་སྟོན་པ་ཁས་ལེན་དགོས་རེད་བ། God bless you་ལབ་ཡ་དེ་ཡེ་ཤུ་གི་སྐྱག་ལང་ཤོར་རྒྱུ་རེད། དེ་སོ་དོན་དག་རྡོག་རྡོག་འདི་གིས་སོ་སོ་སོ་ལྟ་བ་མེད་པ་བཟོ་དགོས་རེད་ཡ། དེ་འདྲ་རེད། རྒན་ལགས་ལ་དུས་ཚོད་རག་ན་ཉིན་གཅིག་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཞུ། ད་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་སུ་འདི་རེད་ན་ངས་རྣམ་པ་ཚོ་ཞུས་པ་ནང་བཞིན་རེད། ད་ཁ་སང་ཉི་མ་ཁ་ཤས་ཤིག་ལ་ག་རེ་བྱུང་ཡོད་རེད་ཞུས་པ་ཡིན་ན། ཌོ་ནལ་ཊམ་དང་ཇོ་བྷའི་ཌེན་བར་ལ་སྲིད་འཛིན་འོས་མི་གི་བགྲོ་གླེང་ཐེངས་དང་པོ་དེ་བྱས་ཡོད་རེད། དེ་བྱས་པའི་སྐབས་སུ་གོ་སྒྲིག་བྱེད་མཁན་CNN་རེད། དེ་བྱས་པའི་སྐབས་སུ་ཡ་ནི་བགྲོ་གླེང་དེ་ཕལ་ཆེར་ཆུ་ཚོད་2་མ་ཟིན་ཙམ་བྱས་ཡོད་རེད། ད་ལྟ་བར་དུ་ཉི་མ་ཕལ་ཆེར་10་ཕྱིན་ཡོད། དེ་ནི་རྣམ་པ་ཚོ་ད་མི་ས་ཡ་50 60་ཅིག་གིས་བལྟས་བཞག་ཡོད། བལྟས་བྱས་ནི་བགྲོ་གླེང་གི་བརྗོད་བྱ་མང་པོ་ཞིག་ད་དེ་ངས་མདོར་བསྡུས་ཅིག་བཤད་འོ་ར། མང་པོ་བཤད་ན་མང་པོ་ཞེ་པོ་བཤད་ཡིན་ན་གོ་ནི་ཡིན་ནའི་ད་གང་ལྟར་ཌོ་ནལ་ཊམ་གྱིས་ཇོ་བྷའི་ཌེན་ཁ་བྲལ་ཡ་མེད་པ་བཟོས་ཟེར་བ། ང་ཚོ་འདུག་ལྟ་ར་ནི་ཇོ་བྷའི་ཌེན་འདྲ་བོ་ཆ་ཚང་ན་ཁ་བྲལ་ཡ་མེད་པ་ཅེས་སྐད་ཆ་བཤད་དུས་འོ་ར་ང་ཚོ་ཅིག་ཡོད། སྤེན་པ་ཚེ་རིང་གིས་ཁ་སང་ཉི་མ་སྐད་ཆ་ཨོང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 ་འགྲོ་ལ་ཡ་ཞིག་ད་ཁ་ནས་ཚིག་མ་ཐོན་ཞིག་ཇོ་བྷའི་ཌེན་འདི་འདྲ་མང་པོ་ཞིག་ན་ལྷག་སོང་བ། དེ་ལ་བརྟེན་ནས་ད་འཛམ་བུ་གླིང་ནང་ལོགས་ད་ཇོ་བྷའི་ཌེན་གྱི་སྲིད་འཛིན་མུ་མཐུད་ནས་ཨ་རིའི་སྲིད་འཛིན་འོས་མི་ལ་ལངས་པ་ཡིན་ན་ཤོར་ས་རེད་ལབ་མཁན་མང་པོ་ཞེ་པོ་ཞིག་འདུག་ར། དམིགས་བསལ་གྱིས་ཁོ་རང་གི་རྒྱབ་སྐྱོར་བ་ཚོའི་ངོས་ནས་ཚོགས་པ་ནང་ལོགས་ལ་ཡ་ད་ཁོ་ལངས་ན་ཡག་པོ་ཡོང་ས་མ་རེད་ལབ་མཁན་བསམ་ཚུལ་ཡོད་མཁན་མང་པོ་འདུག་ཨ། ད་ག་ནང་བཞིན་ཁ་ཤས་ལབ་པ་ཡིན་ན་ཀ་མ་ལ་ཧེ་རིས་ལབ་སྲིད་འཛིན་གཞོན་པ་ཨ་མ་ལགས་ཞིག་འདུག་འདི་ལངས་ན་ཡག་པོ་ཡོད་རེད་ལབ་མཁན་དེ་འདྲས་འདུག་ཨ་ནི་ཇོ་བྷའི་ཌེན་ཁོ་རང་གིས་ངོས་ལེན་བྱེད་ཀྱི་འདུག་འདི་བགྲོ་གླེང་ཡག་པོ་བྱུང་མ་སོང་ལབ་ན་ཁོ་རང་གིས་ངོས་ལེན་བྱེད་ཀྱི་འདུག་ལ། ད་ག་ནང་བཞིན་ཨོ་བྷ་མ་གིས་ཡིན་པ་ཡིན་ན་དེ་བ་ཅིག་རེད་ལ་ཁོས་སྐད་ཆ་བཤད་པ་ཞིག་འདུག་བགྲོ་གླེང་ཡག་པོ་བྱུང་མ་སོང་། ད་ཤོར་སོང་ད་ལབ་ཀྱི་མ་རེད། ཡིན་ན་ཡག་པོ་བྱུང་མ་སོང་ལབ་ཤག་ཇོ་བྷའི་ཌེན་ཁོ་རང་ལ་ཡིན་ན་འདི་ཚོར་སྣང་འདི་འདུག་འདི་ཚོར་སྣང་ཡོད་པ་སོང་ཙང་ཁོ་རང་གི་ས་ཆ་གཞན་པ་དེ་འདྲས་ལ་ནི་ང་ཕམ་པ་ཡིན་ན་ཡ་གི་ག་བ་ཕམ་པ་ཡིན་ན་ཕམ་ས་དེ་ནས་ང་ཡར་ལངས་ཐུབ་པ་བྱེད་ཀྱི་རེད་ལ་སོགས་པ་དང་ང་མུ་མཐུད་ནས་སྲིད་འཛིན་འོས་མི་ལངས་ཀྱི་ཡིན་ཟེར་དེ་འདྲ་སྐད་ཆ་བཤད་ཤག་དེ་འདྲ་ཡིན་དུས་དམིགས་བསལ་གྱིས་ཌོ་ནལ་ཊམ་གྱིས་ཇོ་བྷའི་ཌེན་ལ་ཁྱེད་རང་རྒྱ་མིའི་རྒྱུག་ཁྱི་རེད། རྒྱ་མིའི་ལག་པར་པེ་ཤག་ཟ་གོ་རེད། མི་སེར་སྡུག་ཅག་ལ་སོགས། ད་ག་ནང་བཞིན་རེ་ཤི་ཡ་དང་ཡུཀ་རེན་གྱི་དམག་ཐོག་ལ་ཁྱེད་རང་གིས་ཁྱོན་ནས་བྱོས་ཡོད་མ་རེད། གལ་སྲིད་ཌོ་ནལ་ཊམ་ཡོད་པ་ན་དམག་རྩ་བ་ཉིད་ནས་པུ་ཊིན་གྱིས་དམག་རྒྱག་གི་མ་རེད་དེ་འདྲས་བཤད་སོང་། ཨ་ནི་པེ་ཤག་འཕྲོ་བརླག་བཏང་སོང་ཟེར། ད་དེ་ནས་ད་ཨ་མི་རི་ཀ་ལ་ཁ་རེ་དེ་མེག་སི་ཀོ་སྡེ་བ་དེ་ནས་སྐྱབས་བཅོལ་མང་པོ་ཞིག་སླེབས་ཀྱི་འདུག་དེ་ཚོའི་ཐོག་ལ་ཡིན་ནས་ཌོ་ནལ་ཊམ་ཤུགས་ཆེན་པོ་བཤད་སོང་། དངོས་གནས་བྱས་པ་ཡིན་ན་ཇོ་བྷའི་ཌེན་འདྲ་བོ་བྱས་ན་རྒྱ་མི་གི་ད་རྒྱུག་ཁྱི་རེད་ལབ་ན་ཁོ་རང་ལབ་ཡ་ར། ངས་བོད་དོན་དཀའ་རྙོག་སེལ་བའི་ཁྲིམས་འཆར་དེ་ངའི་དུས་ལ་འདུག་སེ་བྱས་པ་རེད། ང་རྒྱ་མིའི་རྒྱུག་ཁྱི་མ་རེད། ཁོ་ཚིག་གཅིག་ཁ་ཐོན་མ་སོང་། ད་ཁ་སང་ཌོ་ནལ་ཊམ་གྱིས་ད་རེ་ཤི་ཡ་དང་ཡུཀ་རེན་དམག་དེ་མཚམས་བཞག་གི་ཡིན་ལབ་པ་སོང་ཙང་ཨ་ནི་ཁ་སང་རེ་ཤི་ཡ་སྲིད་འཛིན་པུ་ཊིན་གྱིས་ཡིན་པ་ཡིན་ན་ཌོ་ནལ་ཊམ་གྱི་སྐད་ཆ་དེ་ལ་སི་རི་ཡས་ད་གལ་ཆེན་པོ་བརྩི་གི་ཡོད། གནད་འགག་ཡོད་པ་བརྩི་གི་ཡོད་འགྲོ་ལབ་བྱས། ད་པུ་ཊིན་འགྲོ་བ་ཡིན་ན་དམག་རྒྱག་རྒྱག་གཉིས་ཀྱི་ད་སྐད་ཤོར་བསྡད་ཡོད་ར། དྲང་པོ་བཤད་ན་ཐང་ཆད་དུ་ཐག་ཆོད་ཡ་མི་འདུག་འོ་དེ་འདྲའི་གནས་ཚུལ་རེད། དེ་ནས་ད་གནས་ཚུལ་གཅིག་དེ་ག་རེ་བྱུང་རེད་ཞུས་པ་ཡིན་ན་ཨིང་ལན་ལ་ཁ་སང་འོས་བསྡུ་བྱས་པ་རེད། ཨིང་ལན་གྲོས་ཚོགས་ནང་ལ་སྤྱིར་བཏང་རྐུབ་བཀྱག་522་ནང་གཅིག་ཡོད། དེའི་ནང་ནས་ད་ད་ལྟ་གི་ཨིང་ལན་གྱི་གཞུང་འཛིན་ཚོགས་པ་ཞིག་དང་རི་ཤི་སུ་ནག་རྒྱ་གར་ཁོང་ཚོ་ཤོར་སོང་། ཁོང་ཚོ་དཔེ་མི་སྲིད་པའི་སྡུག་ཅག་ཤོར་བྱས་ད་ཕར་ཕྱོགས་དེ་ལ་422་ཀྱི་རྐུབ་བཀྱག་ཐོབ་རེད། ད་གང་ལྟར་ད་ལྟ་ཨིང་ལན་གྱི་ད་སྲིད་བློན་གསར་པ་ཅིག་ལངས་ཟེར། ད་རྒྱ་གར་དེ་ཤོར་ཚར་རེད། རྒྱ་གར་དེ་ཁོ་རང་རྒྱ་གར་གྱི་ཁོ་རང་གི་སྐྱེ་དམན་དེ་ད་ལྟ་རྒྱ་གར་ནང་གི་ད་ལྟ་རྒྱ་གར་སའུ་ཐི་ཕྱོགས་ལ་བཟོ་གྲྭ་སྐད་གྲགས་ཆེན་པོ་ཅིག་ཨིན་ཕོ་སིས་ལབ་མཁན་དེ་གི་ བུ་མོ་ཆགས་བསྡད་ཡོད་ར། ཁོ་ཚོ་དཔེ་མི་སྲིད་ཕྱུག་པོ་རེད། ད་གང་ལྟར་སྤྱིར་བཏང་སྔོན་མ་དབྱིན་ཇིའི་སྲིད་བློན་སྔོན་མ་རི་ཤི་སུ་ནག་ལབ་ཡོད། ཁོ་རང་སྤྱིར་བཏང་གི་ཁོ་རང་གི་ཆེད་ལས་འདྲ་བོ་དེ་ཆབ་སྲིད་མ་རེད། ཁོ་འདུག་ཆབ་སྲིད་ནང་སླེབས་བཞག་པ་དེ་རེད་མ་གཏོགས་ཁོ་རང་འདུག་ཚོད་ལྟ་ར་ཕྱིན་འཛུལ་བཞག་མ་གཏོགས་དོན་ངོ་མ་ཆབ་སྲིད་ཆེད་ལས་མ། ཁོ་རང་ཆེད་ལས་གཙོ་བོ་དེ་དཔལ་འབྱོར་རེད་ཡ། Financial Sector ལབ་ཡ་དང་དཔལ་འབྱོར་གྱི་སྡེ་ཚན་སྒང་ལ་རེད། འདི་གཅིག་བྱས། ད་ཁ་སང་དང་དེ་རིང་བར་གནས་ཚུལ་ཆེ་ཤོས་ཅིག་ག་རེ་བྱུང་ཡོད་རེད་ཞུ་བ་ན། ཧྥ་རན་སི་གི་འོས་བསྡུ་དེ་ད་འཛམ་བུ་གླིང་སྒང་ལ་ཧང་སང་ཡ་ཅིག་བྱུང་ཡོད་རེད། ག་ཟེར་ན། ཁ་སང་ཧྥ་རན་སི་ནང་ལ་འོས་བསྡུ་བྱས། སྤྱིར་བཏང་གི་ཧྥ་རན་སི་གི་ཧྥ་རན་སི་ནང་ལ་གྲོས་ཚོགས་གོང་མ་དང་འོག་མ་གཉིས་ཡོད་རེད་ཡ། གྲོས་ཚོགས་འོག་མ་དེ་ལ་ཁོང་ཚོ་National Assembly ནས་ཅིག་ལབ་ཀྱི་རེད། གང་དེ་ལ་སེ་ནེ། ང་ཚོ་རྒྱ་གར་ཡིན་ན་གྲོས་ཚོགས་གོང་མ་འོག་མ། རཱ་ཇྱ་ས་བྷ་ལོག་ས་བྷ་འདུག་ཧྥ་རན་སི་གི་ཁ་སང་གྲོས་ཚོགས་འོག་མ་དེ་ལ་ཁོང་ཚོ་འོས་བསྡུ་བྱས་ནས། ཧྥ་རན་སི་གི་འོས་བསྡུ་དེ་ཁྱད་མཚར་ག་རེ་ཟེར། ཁོང་ཚོ་འོས་བསྡུ་ཐེངས་མ་གཉིས་བྱེད་ཀྱི་རེད་ཡ། སྤྱི་འཐུས་རྐུབ་བཀྱག་འོས་བསྡུ་ཐེངས་མ་གཉིས་བྱེད་ཀྱི་རེད། དཔེ་ཁྱད་མཚར་ཡ་རྣམ་པ་ཚོ། འདི་འཛམ་བུ་གླིང་ག་བ་ལ་ཡོད་མ་རེད། ཐེངས་མ་གཉིས་བྱེད། དཔེར་ན་རྒྱ་གར་འདྲ་བོ་ཡིན་ན་རྐུབ་བཀྱག་543གི་འོས་བསྡུ་ཐེངས་མ་གཅིག་བྱས་ནས་སུ་མང་ང་ཐོབ་ན་འོ་འདི་རེད་ད། ཧྥ་རན་སི་དེ་འདྲ་ཡོད་མ་རེད། ཧྥ་རན་སི་ག་རེ་ཟེར་ན། འོས་བསྡུ་ཐེངས་མ་དང་པོ་བྱས་ཀྱི་ཐེངས་མ་དང་པོ་བྱས་ནས། འཐུས་མི་རེ་རེ་ལ་འོས་ཤོག་ཐོབ་པ་ལ་ཁོ་རང་50%ནས་ཅིག་ལོངས་དགོས་དང་། 50%དེ་ལོངས་ན་ཐོབ་པ། ལོངས་མེད་ན་ཐོབ་སུ་གང་ཐོབ་མི་འདུག་དཔེར་ན་ས་གནས་གཅིག་ལ་འོས་མི་གསུམ་ལངས་ཀྱི་ཡོད་ན་གསུམ་གང་ལ་50%50མ་ཐོབ་པ་ཡིན་ན་ཡང་བསྐྱར་འོས་ཤོག་གོང་ནས་ཅིག་བྱེད་བཅུག་དགོས་དང་། དེ་འདྲ་ཡིན་དུས་ཧྥ་རན་སི་ནང་ལ་སྐོར་ར་དང་པོ་དེ་སྐབས་སུ་ཡ། དེ་དག་ཁོ་ཚོ་ལ་500། རྐུབ་བཀྱག་ཁྱོན་བསྡོམས་500ཡིན་ན་600ཡིན་ན་ཅིག་ཡོད་རེད། ད་མང་པོ་ཞེ་པོ་ཅིག་རོགས་བྱེད་དུས་འདི་ནས། སྐོར་ར་དང་པོ་དེ་ལ་རྐུབ་བཀྱག་73ཐག་ཆོད་ཡིན་ཟེར། 50%ཐོབ་མཁན་73ཅུ་དང་། 73དེ་ནི་ད་ལྟ་ཁོང་ཚོ་གི་གཡས་ཕྱོགས་པ་ལ་ད་far right། གཡས་ཕྱོགས་པ་ལ་ད་ཨ་མ་དེ་མ་རི་ལེ་པེན་གྱི་ཚོགས་པ་དེ་རེད། ཚོགས་པ་དེ་ལ་30 སོ་གྲངས་རག་ཡ། ད་73ནས་30 སོ་གྲངས་རག་ན་ཕྱེད་ཀ་ལྷག་ཙམ་ཐོབ་ར། ད་སྐོར་ར་གཉིས་པ་དེ་ལ་ད། རྐུབ་བཀྱག་700གཅིག 500གཅིག་ད། དང་པོ་དེ་ལ་76མ་ཐག་ཆོད་མི་འདུག་ད་ལྷག་མ་ཆོད་ར་500ཙམ་དེ། སྐོར་ར་གཉིས་པ་དེ་ནས་འོས་ཤོག་བླུགས་འདུག་སྐོར་ར་གཉིས་པ་ད་མང་ཆེ་ག་ལ་བ་ལ་ད་མ་རི་ལེ་པེན་གཡས་ཕྱོགས་པ་དེ་ཐོབ་ཀྱི་ཡིན་ཤག་འགྲོ་རྩིས་ཡོད། རྩིས་དུས་སྐོར་ལ་འོས་ཤོག་བླུགས་འདུག་ད་ཁ་སང་གི་འོས་ཤོག་གཉིས་པ་དེ་ཁ་སང་བླུགས་སོང་། ཁ་སང་བླུགས་དུས་ཨ་ནི་སྐོར་ར་དང་པོ་སྐབས་སུ་ཐོབ་མཁན་ཆོད་དེ་སྐོར་ར་གཉིས་པའི་སྐབས་སུ་གསུམ་པ་སླེབས་བསྡད་འདུག་ད་ལྟ་ཧྥ་རན་སི་ལ་སྐོར་ར་གཉིས་པ་སྐབས་སུ་སུ་ཐོབ་ཡོད་ལབ་ན་གཡོན་ཕྱོགས་པ་ལབ་ར། ཁོང་ཚོ་ལེབ་ཊི་ལབ་ད་ལེབ་ཊི། གཡོན་ཕྱོགས་པ་དེ་ཐོབ་ཡོད་རེད། གཡོན་ཕྱོགས་པ་དེ་ཕལ་ཆེར་180། 180 གྱ་གྲངས་ཅིག་ཐོབ་ཡོད་རེད། ཨ་ནི་ད་ལྟ་སྲིད་འཛིན་ཞིག་ན་མེ་ཁོང་ཁོ་རང་གི་ཚོགས་པ་དང་ཁོང་ཚོ་དཀྱིལ་མ་དེ་སེན་ཊར་ལ། ཁོང་ཚོ་དཀྱིལ་མ་ཡིན་ལོ། གཡས་ཕྱོགས་པ་མེད་གཡོན་ཕྱོགས་པ་དཀྱིལ་མ་དེ་ལ་160ཡིན་ན་ཅིག་ཐོབ་ཡོད་རེད། ཨ་ནི་ཨ་མ་དེ་ལ་120 30ཞིག་ཐོབ་དེ་འདྲ་ཞིག་ཐོབ་ཡོད། ད་གང་ལྟར་སུ་གང་ལ་མང་མོས་རག་ཡོད་མ་རེད་ཡ། ད་མང་མོས་མ་རག་དེ་སྐབས་སུ་ད་ཧྥ་རན་སི་གི་སྲིད་འཛིན་འགྱུར་བ་འགྲོ་གི་མ། སྲིད་འཛིན་27བར་དུ་ཡོད་རེད། ཡིན་ནའི་སྲིད་བློན་དེ་ད་འགྱུར་བ་འགྲོ་གི་ཡོད་རེད། ད་ད་ལྟ་ཧྥ་རན་སི་ལ་སུ་གང་ལ་ད་མང་མོས་ཐོབ་མི་འདུག་ད་ཆུ་ཚོད་48། འཛམ་བུ་གླིང་ཆབ་སྲིད་ནང་ལ་མང་ཆེ་ཤོས་ཆུ་ཚོད་48ནང་ལ་འགྱུར་བ་ཞེ་པོ་ཅིག་འགྲོ་གི་འདུག་ད་ཆུ་ཚོད་48ནང་ཧ་གོ་འགྲོ་གི་རེད་ཡ། ད་ཁོང་ཚོ་མཉམ་འབྲེལ་གྱི་གཞུང་མ་བཙུགས་རང་བཙུགས་ཡིན་ནའི་ད་སུ་སུ་མཉམ་དུ་གཞུང་བཙུགས་མ་བཙུགས་དེ་ད་གཡས་ཕྱོགས་པ་དང་གཡོན་ཕྱོགས་པ་མཉམ་དུ་འགྲོ་གི་མ་རེད་ཡ། དེ་ཆམ་གི་སྲིད་གི་མ། ད་གཡས་ཕྱོགས་པ་དང་ད་ལྟ་སྲིད་འཛིན་ཞིག་དང་མེ་ཁོང་ཁོང་ཚོ་མཉམ་དུ་མཉམ་འབྲེལ་གཞུང་བཙུགས་ཀྱི་ཡོད་ན་ཡང་མིན་ན་གཡོན་ཕྱོགས་པ་དང་ཨ་ནི་ད་ལྟ་སྲིད་འཛིན་མེ་ཁོང་གཞུང་བཙུགས་ཀྱི་ཡོད་ན་ད་དེ་ང་ཚོ་ཧ་གོ་གི་མ་རེད་ཡ། ད་དེ་འདྲས་ད་སྤྱིར་བཏང་གི་ད་ལྟའི་ཆ་ལ་ད་ཡུ་རོབ་རྒྱལ་ཁབ་མང་པོ་ཅིག་ནང་ལ་གཡས་ཕྱོགས་པ་དེ་འོས་ཤོག་ཤུགས་ཆེན་པོ་ཐོབ་པའི་དུས་ཚོད་ཅིག་རེད་འདུག་དཔེར་ན་ཧོ་ལན་ནང་ལ་གཡས་ཕྱོགས་པ་དེ་ཐོབ་ཡོད་རེད། གཡས་ཕྱོགས་པ་ཟེར་དུས་སོ་སོའི་རྒྱལ་ཁབ་དང་མི་རིགས་ཨང་ཀི་དང་པོ་ཡིན། ཨ་ནི་ཕྱི་ལོགས་མི་ལས་མང་དྲགས་ཤག་སོ་སོའི་ལས་ཀ་ཡིན་ན་སོ་སོའི་མི་རིགས་ལ་དང་ཤོས་སྤྲད་དགོས་ཟེར་ཚོགས་པ་ཞིག་འདུག་དེ་ཚོ་གཡས་ཕྱོགས་པ་ལབ་དགོས་རེད། ད་སྤྱིར་བཏང་གི་གཡས་ཕྱོགས་པ་དང་གཡོན་ཕྱོགས་པའི་ལོ་རྒྱུས་དུ་ད་འཛམ་བུ་གླིང་ནང་ལ་འདི་ལབ་ཀྱི་འདུག right wing left wing ལབ་ཀྱི་རེད། ལོ་རྒྱུས་འདྲ་བོ་ལྟ་བ་ཡིན་ན་ལོ་རྒྱུས་རྙིང་པ་ཡང་ཧྥ་རན་སི་ལ་ཐུག་འགྲོ་གི་རེད། ཁོང་ཚོ་ཧྥ་རན་སི་གི་གསར་བརྗེ་ལས་སྔོན་མ་བཤད་ཡོད་ས་དེ་ནས་ཡང་འགྲོ་དགོས་ཀྱི་རེད་ཡ། ད་བོད་པ་ནང་ལ་གཡས་ཕྱོགས་པ་གཡོན་ཕྱོགས་པ་ཟེར་དམིགས་བསལ་གང་ཡོད་མ་རེད། བོད་པ་ནང་ལ་ད་དེ་འདྲ་གང་མེད་དུས་སྤྱིར་བཏང་དེང་སང་དུས་ཚོད་ལ་འཛམ་བུ་གླིང་ནང་འོ་འདི་རེད་ཡ། གཡས་ཕྱོགས་པ་ཐོབ་པའི་དུས་ཚོད་ཅིག་ཤར་བསྡད་ཀྱི་འདུག་ཨི་ཊ་ལི་ནང་ལ་དཔེར་ན་གཡས་ཕྱོགས་པ་ཐོབ་བསྡད་རེད། ཨ་ནི་ཧོ་ལན་ནང་ལ་གཡས་ཕྱོགས་པ་ཐོབ་ཡོད་རེད། ད་ག་ནང་བཞིན་ད་ལོ་ཡུ་རོབ་གྲོས་ཚོགས་ཀྱི་འོས་བསྡུ་ནང་ལ་གཡས་ཕྱོགས་པ་མང་པོ་ཞིག་ཐོབ་ཡོད་རེད་ཡ། ད་དེ་ཚོ་ག་ཅིག་ཐོབ་དགོས་ལབ་དུས་ཨ་ནི་མང་པོ་ཅིག་ག་ལབ་དགོས་ལབ་པ་ཡིན་ན། ད་ཡུ་རོབ་ནང་ལ་ཕྱི་ལོགས་ཀྱི་སྐྱབས་བཅོལ་བ་དེ་མང་དྲགས་བྱས་ཨ་ནི་སོ་སོ་ཡུལ་མིའི་དངོས་གནས་ལ་ཁེ་བཟང་རེད། ཡུལ་མིའི་དངོས་གནས་ལ་བ་ཁྲལ་དེ་མང་པོ་ལེན་གྱི་ཡོད་པ་གང་ཞིག་ལ་ཐོབ་ཐང་མང་པོ་མ་རག་ད་ལས་ཀ་ཚང་མ་ཕྱི་ལོགས་མི་ལ་ཤོར་འགྲོ་བས་ད་རྙོག་དྲ་མང་པོ་བྱུང་གི་ཡོད་རེད་བ། དེ་འདྲ་ཞིག་གི་ཐོག་ནས་ད་ཡུ་རོབ་ལུང་པ་དེ་བ་མང་པོ་ཅིག་ལ་ད་གཡས་ཕྱོགས་པ་དེ་ཐོབ་ཡོང་གི་འདུག་རྒྱ་གར་འདྲ་བོ་ཆ་མཚོན་པ་ན་ད་རྒྱ་གར་ནང་ལ་ཡིན་པ་ཧིན་དུ་ལྟ་བ་མཁྲེགས་འཛིན་ཚོ་ལ་གཡས་ཕྱོགས་པ་བརྩི་གི་རེད། གཡོན་ཕྱོགས་པ་ལ་དེ་ད་ཧིན་དུ་ལྟ་བ་མེད་པ་ཅིག་ཁ་ཆེ་ད་ཆོས་ལུགས་རིས་མེད་ལ་ཡོད་ཤག་ད་དེ་ཚོ་ལ་གཡོན་ཕྱོགས་པ་བརྩི་འགྲོ་གི་རེད་རྒྱ་གར་ནང་ལ་ཡོད། འོ་དེ་འདྲའི་གི་ད་གནས་ཚུལ་དེ་ད་འཛམ་བུ་གླིང་ན་ད་ལྟ་འགྲོ་དང་འགྲོ་བཞིན་པ་དེ་འདྲ་རེད། ད་དེ་འདྲའི་གནས་ཚུལ་གཅིག་དེ་ད་ཁ་སང་ངས་ཞུས་པ་ནང་བཞིན་རེད། ད་ལྟ་ནཱ་རེནྡྲ་མོ་དི་རེ་ཤི་ཡ་ལ་ཉི་མ་གཉིས་སྐོར་ར་ཅིག་འགྲོ་གི་ཡོད་རེད། ཕལ་ཆེར་སླེབས་ཚར་ཡ་དེ་འདྲ་ཡིན་དུས་འདི་ཡང་འཛམ་བུ་གླིང་ཚང་མ་གི་ད་དོ་སྣང་འགྲོ་ཅིག་ དམིགས་བསལ་གྱི་ནུབ་ཕྱོགས་རྒྱལ་ཁབ་ཚོ་གི་དོ་སྣང་ཆེན་པོ་རུ་ཕྱིན་ནས་ལྟ་བསྡད་ཀྱི་འདུག་རྒྱུ་མཚན་གཞན་པ་གང་ཡང་ཡོད་མ་རེད། ད་འདི་ག་ཟེར་ན། ནུབ་ཕྱོགས་རྒྱལ་ཁབ་ཚོ་ཡིས་ག་རེ་བྱེད་ཀྱི་ཡོད་ལབ་པ་ན་རེ་ཤི་ཡ་པུ་ཏིན་ཟུར་ལ་སྤེལ་ཡས་ཀྱི་སྲིད་ཇུས་ཀྱི་སེམས་ཀྱིས་འགྲོ་བསྡད་ཀྱི་ཡོད་རེད། ད་སྐད་ཆ་དྲང་པོ་བཤད་ན་དེ་རེད། དེ་འགྲོ་ཡོད་དུས་ཨ་ནི་མོ་དི་གི་དཀྱིལ་མ་དེ་ལ་དེ་ད་དཀྱིལ་མ་ཟེར་ན་མོ་དི་གི་ཤུགས་ཆེན་པོ་ཞེ་པོ་ཅིག་པུ་ཏིན་མཉམ་དུ་འབྲེལ་བ་བྱས་ད་པུ་ཏིན་གྱི་རྩ་ནས་སྣུམ་མུ་མཐུད་ནས་མང་པོ་ཞེ་པོ་ཅིག་ཁོ་རང་གིས་ཉོ་བསྡད་ཀྱི་འདུག་བ། ཉོ་བསྡད་དུས་ད་ནུབ་ཕྱོགས་རྒྱལ་ཁབ་ཚོ་པུ་ཏིན་རྒྱ་གར་ལ་དགའ་གི་ཡོད་མ་རེད་ཡ། ད་རྒྱ་གར་ལ་མ་དགའ་ན་ཐབས་ཤེས་གང་ཡང་ཡོད་མ་རེད། དེང་སང་དུས་ཚོད་ལ་ད། དེང་སང་དུས་ཚོད་ལ་འཛམ་བུ་གླིང་གི་ཚོང་ཆེན་པོ་ག་རེ་རྒྱག་དགོས་ན་རྒྱ་གར་ལ་མ་བརྟེན་ནས་འགྲོ་ས་ཅིག་ཡོད་མ་རེད། ད་འཛམ་བུ་གླིང་གི་དེང་སང་ཁྲོམ་ར་ཆེ་ཤོས་རྒྱ་གར་ཆགས་བསྡད་ཀྱི་ཡོད་རེད་ད། དེ་འདྲ་ཡིན་དུས། ད་ག་ནང་བཞིན་རྒྱ་མི་ཕྱོགས་གཅིག་ནས་རེ་ཤི་ཡ་དང་རྒྱ་མི་གི་འབྲེལ་བ་དེ་ཡག་པོ་ཡོད་དུས། རྒྱ་གར་གྱི་དམིགས་ཡུལ་གཞན་པ་གང་ཡང་ཡོད་མ་རེད། རྒྱ་གར་གྱི་དམིགས་ཡུལ་དེ་ཨ་རི་ལ་ཐུབ་ཚོད་ཨ་རི་ལ་མཐོང་ཆུང་བཏང་ཡ་ནི་མ་རེད། རྒྱ་གར་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན། ག་ཚོད་ཐུབ་ཐུབ་ཀྱིས་རེ་ཤི་ཡ་དེ་རྒྱ་གར་ཚོ་ཕྱོགས་ལ་ཚུར་ཉེ་བོ་བཟོ་ཡ་དང་རྒྱ་ནག་ལ་ཐག་རིང་བཏང་ཡ་དེ་རྒྱ་གར་དམིགས་ཡུལ་གཙོ་བོ་འོ་འདི་རེད། ག་རེ་ཟེར་ན་རེ་ཤི་ཡ་དེ་རྒྱ་ནག་དང་ཐག་ཉེ་བོ་ཆགས་འགྲོ་བ་ཡིན་ན། འདི་རྒྱ་གར་རྩ་བ་ཉིད་འདོད་པ་ཡོད་མ། ག་རེ་ཟེར་ན་རྒྱ་མི་དེ་པ་ཀི་སི་ཐན་ཐག་ཉེ་བོ་ཞེ་པོ་ཆགས་བྱས་ནས་མཉམ་འབྲེལ་རྒྱལ་ཚོགས་དང་ཚོང་དོན་མང་པོ་ཅིག་ལ་རྒྱ་ནག་གིས་རྒྱ་གར་བཀག་གི་འདུག་བར་ཆད་ཞེ་པོ་བྱེད་ཀྱི་འདུག་དེ་འདྲའི་ཐོག་ནས་ནི་རྒྱ་གར་སེམས་ཁྲལ་ཆེ་ཤོས་འོ་འདི་ཡོད་རེད། ད་དེ་ཡིན་དུས་ག་ཚོད་ཐུབ་ཐུབ་ཀྱིས་རྒྱ་གར་གྱིས་པུ་ཏིན་ཁོ་རང་ཚོ་ཕྱོགས་ལ་ཡ་བཀུག་ཡས་ཀྱི་ད་འབད་བརྩོན་དེ་བྱེད་བསྡད་ཀྱི་འདུག་ད་དེ་འདྲ་ཡིན་དུས་ཨ་ནི་ནུབ་ཕྱོགས་པའི་ད་འོ་འདི་དགའ་གི་ཡོད་མ་རེད། ད་དེ་མ་དགའ་ན་ཐབས་ཤེས་གང་ཡང་ཡོད་མ་རེད། ད་རྒྱ་གར་གྱི་མི་ཚོ་གཅིག་ནས་རྒྱ་གར་ཚོང་ཆེན་པོ་རེད། མི་འབོར་མང་པོ་ཡོད་དུས། ཇི་ཙམ་གྱི་མི་མང་བ་ཡོད་པ་དེ་ཚོད་ཀྱི་དགོས་མཁོ་ཆེ་ཡ་ཡོད་པ་ར། དངོས་ཟོག་མང་བ་དགོས་ཀྱི་ཡོད་རེད། ད་དངོས་ཟོག་མང་བ་དགོས་ཀྱི་ཡོད་དུས་ད་ནུབ་ཕྱོགས་པའི་གི་ཚོང་ཆེ་ཤོས་དེ་རྒྱ་གར་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ནུབ་ཕྱོགས་པ་ཚོ་ལ་ད་ཞེ་པོ་ཞེ་པོ་ཐབས་ཤེས་གང་ཡང་ཡོད་མ་རེད་ཡ། རྒྱ་གར་ལ་ཞེ་པོ་ཞེ་པོ་བྱེད་ཐུབ་ཀྱི་ཡོད་མ་རེད་ཁོང་ཚོ་གིས། དེ་ནས་རྒྱ་གར་གྱི་ད་དེང་སང་འཛམ་བུ་གླིང་དཔེར་ན་ཨ་རི་འདྲ་བོ་ཡིན་ན་ཨ་རི་ལ་ཡིན་ན་སློབ་ཕྲུག་ཕྱི་ལོགས་ཨ་རི་གི་མཐོ་སློབ་སྐད་གྲགས་ཆགས་མང་པོ་ཅིག་སློབ་ཕྲུག་རྒྱ་གར་ར། དཔེར་ན་ང་ཚོ་ཁེ་ན་ཌ་འདྲ་བོ་ན་སློབ་ཕྲུག་མང་ཆེ་ཤོས་དེ་རྒྱ་གར་རེད། ཨ་ནི་ཨོ་སི་ཁྲེ་ལི་ཡ་ཨིང་ལན་མང་པོ་ཅིག་དེ་རྒྱ་གར་སློབ་ཕྲུག་སླེབས་བསྡད་ཡོད་རེད། རྒྱ་གར་སློབ་ཕྲུག་དེའི་བརྒྱུད་ནས་མཐོ་སློབ་མང་པོ་ཅིག་པེ་ཤག་ཞེ་པོ་ཅིག་བསགས་ཀྱི་ཡོད་རེད་ད། དེ་ག་ནང་བཞིན་གྱི་འཛམ་བུ་གླིང་གི་དེང་སང་ཆོས་ཊེག་ནོ་ལོ་ཇི་ལ་འཕྲུལ་ལས་ཀྱི་ཐོག་ལ་འགོ་ཁྲིད་མང་པོ་ཅིག་དེང་སང་རྒྱ་གར་མི་རེད། ཁ་སང་རྒྱ་གར་མི་དེ་ཨང་རྩིས་ཡག་པོ་ཞེ་པོ་དང་འབྲེལ་ནས་ང་ཚོ་གི་རྩིས་ད་བརྒྱུད་པ་གི་ཐོག་ནས་ཡ། དེ་འདྲས་ཀྱི་ཐོག་ནས་རྒྱ་གར་ལ་མ་བརྟེན་འགྲོ་ཞིག་ཐབས་མེད་འགྲོ་ཞིག་རེད། ད་གང་ལྟར་སུ་ཡིས་ཞུ་ཤེས་ན་མ་ཤེས་ན་ཡ། འོ་དེ་འདྲའི་གནས་ཚུལ་འགྲོ་གི་རེད། རྣམ་པ་ཚོ་ད་ངས་དེ་རིང་འདིར་ད་ག་ཆེ་གཙོ་བོ་ད་དེ་རིང་ང་ད་ཁེ་ན་ཌ་མི་སེར་གྱི་པཱ་སི་པོར་དེ་རག་པ་སོང་ཙང་རྣམ་པ་ཚོ་མཉམ་དུ་ད་ག་སོ་སོ་གི་ཚོར་སྣང་འདྲ་བོ་བཤད་ག་སླེབས་པའི་ཁུལ་རེད། ཡིན་ན་དེ་མཉམ་དུ་རྣམ་པ་ཚོ་ཁ་ཤས་ཀྱིས་དྲི་བ་བཏང་བ་སོང་ཙང་ངས་འཛམ་བུ་གླིང་གནས་ཚུལ་ཉུང་ཉུང་ཞིག་རྣམ་པ་ཚོ་ལ་ཞུས་བཞག་པ་རེད། ད་གཙོ་བོ་དེ་རིང་ང་ཁེ་ན་ཌ་གི་པཱ་སི་པོར་དེ་རག་སོང་ཙང་ནི་སོ་སོ་ཡིན་ན་བློ་བདེ་པོ་རེ་ཞིག་འདུག་སེམས་པ་ཡིན་ན་སྐྱིད་པོ་རེ་ཞིག་འདུག་ད་ག་ན་འཛམ་བུ་གླིང་ནང་ལ་ཁྲིམས་མཐུན་གྱི་སོ་སོ་མི་སེར་ཅིག་ཆགས་སོང་བསམ་བསམ་གྱི་ཚོར་བ་ཞིག་ཡོང་བསྡད་ཀྱི་འདུག་རྩ་བའི་ང་ཚོ་ཚང་མ་སུ་ཡིན་ན་འཛམ་བུ་གླིང་ནང་སླེབས་ཚར་གྱི་མི་ཅིག་རེད། ཡིན་ན་ཡང་ང་ཚོ་ཁྲིམས་མཐུན་གྱི་ད་མི་ཅིག་ཆགས་པ་ཡིན་ན། ཁོ་གནས་ཚུལ་ཁ་ཁ་ར་མ་འོངས་པ་ལ་དཀའ་ངལ། ང་དཔེར་ན་རྒྱ་གར་འགྲོ་ཞིག་འགྲོ་ཅིག་དཔེར་ན་སྔོན་མ་ཀོ་རོ་ན་དུས་ཚོད་སྐབས་སུ་ཕྱི་ལོགས་འགྲོ་མཁན་མང་པོ་ཅིག་དཀའ་ངལ་འཕྲད་ཡིན་དུས་སོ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 ་མི་སེར་ཡིན་པ་ཡིན་ན་སོ་སོ་རྒྱལ་ཁབ་དེ་གི་ཁྲིད་འགྲོ་གི་འདུག་དཔེར་ན་ཁེ་ན་ཌ་མི་སེར་ཕྱི་ལོགས་ལྷག་དེ་གི་མང་པོ་ཅིག་ཁེ་ན་ཌ་གཞུང་རང་གི་གནམ་གྲུ་བཏང་རྗེས་ཁྲིད་འགྲོ་གི་འདུག་ཨ་རི་ཡིན་ན་བྱེད་སོ། དེ་འདྲ་ཡིན་དུས། གཞན་མ་སྔོན་མ་ང་ཚོ་ཀོ་རོ་ན་སྐབས་སུ་བོད་པ་མང་པོ་ཅིག་ཁེ་ན་ཌ་ནས་རྒྱ་གར་ཁོང་ཚོ་ནས་རྒྱ་གར་ལ་ཟླ་བ་དྲུག་བདུན་བརྒྱད་དེ་ནས་ལྷག་སོང་བསྡད་འོ་ཐུག་ནས་སྙིང་རྗེ། མི་སེར་མེད་དུས་སུ་གང་ངོས་ལེན་བྱེད་ཀྱི་མི་འདུག་འོ་འདི་ཅིག་རྣམ་པ་ཚོ་མཉམ་དུ་ཚོར་བ་ཏོག་ཙམ་ཞུ་ན་བསམ་སོང་། ཨ་ནི་ངས་རྣམ་པ་ཚོ་གཞན་པ་ཚོ་ལ་ཡ་ཁྱེད་ཚོ་ལ་ཡ་མི་སེར་ལག་ཁྱེར་བཟོ་དགོས་རེད། དེ་ནི་ང་རྐུ་མ་བྱེད་གལ་མེད། རྣམ་པ་ཚོ་སོ་སོ་གནས་སྟངས་བསམ་བཏང་གི་བཏང་གི་བྱེད་ར། ཡིན་ན་ང་ཚོ་ཧ་གོ་དགོས་ཡ་ཅིག་དེ་ག་ཟེར་ན། ཁྱེད་རང་རྒྱལ་ཁབ་ཅིག་གི་མི་སེར་ལག་ཁྱེར་བཟོས་པ་ཙམ་གྱིས་ཁྱེད་རང་གི་སེམས་ནང་གི་བསམ་བློ་དང་འགྱུར་བ་འགྲོ་གི་མ་རེད་ཡ། སེམས་ནང་གི་བསམ་བློ་འགྱུར་བ་འགྲོ་མ་འགྲོ་ཟེར་དེ་གཙོ་བོ་སོ་སོ་གི་དོ་སྣང་ལ་རག་ལས་ཀྱི། སོ་སོ་གི་འཚར་ལོངས་ཀྱི་བརྒྱུད་རིམ་ལ་རག་ལས་ཀྱི་རེད། སོ་སོ་གི་ཀླད་པ་ནང་ལ་ཡོད་པའི་རིག་གཞུང་དེ་ལ་རག་ལས་ཀྱི་རེད། སོ་སོ་གི་ཤ་ཁྲག་རུས་གསུམ་ལ་ཐིམ་པའི་སོ་སོ་གི་རིག་གཞུང་བརྗོད་དང་གོམས་གཤིས་བརྗོད་ར་དེ་ལ་རག་ལས་ཀྱི་རེད་མ་གཏོགས་དེ་ལག་པ་ལ་ཤོག་བུ་ལྷེབ་ལྷེབ་ཅིག་གིས་ཁྱེད་རང་བོད་པ་དང་དབྱིན་ཇི་ག་གི་བཟོ་ཐུབ་མ་རེད་ཡ། དེ་གི་ཡིན་པ་ཡིན་ན་ད་དེ་ཕན་ཐོགས་ཤུགས་ཆེན་པོ་ཅིག་100%ཡོད་རེད་བསམ་གྱི་ཡོད། ད་དེ་འདྲའི་གི་ཐོག་ནས་ང་ཚོ་མི་སེར་ལག་ཁྱེར་བཟོ་དགོས་རེད་མ་གཏོགས། ང་ཚོ་མི་སེར་ལག་ཁྱེར་བཟོ་ཡས་དེ་ཅིག་བོད་མིའི་སྒྲིག་འཛུགས་དང་ཐག་རིང་འགྲོ་ཡས་དང་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་ཐག་རིང་དུ་འགྲོ་ཡས་དང་། བོད་ཀྱི་རྩ་དོན་དང་ཐག་རིང་དུ་འགྲོ་ཡས་དང་། ཨ་ནི་བོད་ཀྱི་རྩ་དོན་གྱི་ད་བོད་ཀྱི་རྩ་དོན་དེ་དཀའ་རྙོག་ཚ་བོ་ཡིན་དུས་དཀའ་ངལ་དེ་ནས་ང་ཚོ་ཅིག་ཐག་རིང་དུ་འགྲོ་ཡས་ཀྱི་དེ་འདྲའི་གི་བསམ་བློ་འཁྱེར་ནས་ང་འདྲ་བོ་དེ་འདྲ་ཁྱེར་བཟོ་གི་མེད་རེད་བ། དེ་ཡི་རྣམ་པ་ཚོ་ལ་ཞུ་ན་བསམ། ད་ཡིན་ན་ང་ཚོ་གི་སྤྱི་ཚོགས་ནང་ལ་ཡང་རིགས་གཅིག་གིས་ད་ཁྱེད་རང་ཁེ་ན་ཌ་མི་སེར་བཟོས་ཚར་འདུག་ཨ་ནི་ད་ཁྱེད་རང་བོད་པ་མ་རེད་འགྲོ་བསམ་གྱི་ཡོད་ན་འདི་ང་ཞུ་ཡས་ཁྱད་མེད་ར། མི་སྒེར་གྱི་བསམ་ཚུལ་སྒེར་གྱི་བསམ་ཚུལ་རང་རེད། སྒེར་གྱི་བསམ་ཚུལ་བཤད་ཆོག་གི་ཡོད་དུས། དམིགས་བསལ་གྱིས་ད་ངས་བཟོ་འགྲོ་བཞིན་པ་ཡིན་ན་སོ་སོ་བསམ་ཚུལ་ཤུགས་ཆེན་པོ་བཤད་མཁན་ཡིན་དུས། མི་གཞན་པའི་བསམ་ཚུལ་བཤད་དུས་ཁྱོད་བཤད་ཆོག་མ་ལབ་པ་ཡིན་དེ་ཏག་ཏག་རྩ་བ་ཡིན་བསྡད་ཀྱི་མ་རེད། དེ་འདྲ་ཡིན་དུས། འོ་དེ་འདྲ་ཞུ་ཡས། དེ་ནས་ང་ཚོ་ད་ཁེ་ན་ཌ་ལ་ཡོད་པའི་ང་ཚོ་སྤུན་ཟླ་ངོ་ཤེས་པ་ཚོ་ང་ཚོ་ད་ཉི་མ་ཁ་ཤས་རྗེས་ལ་ཁེ་ན་ཌ་ལ་མཇལ་གྱི་རེད། ད་ག་ནང་བཞིན་ཨ་རི་ནས་ཚུར་ཊོ་རོན་ཊོ་ལ་རང་བཙན་ཚོགས་ཆེན་ཡོང་མཁན་དེ་འདྲ་ཡོད་པ་ཡིན་ན་ང་ཚོ་100%ང་ཚོ་རང་བཙན་ཚོགས་ཆེན་ལ་མཇལ་གྱི་རེད། ད་མཇལ་གྱི་ལ་ཐུག་གི་རེད་རོ། དེ་དུས་ང་ཚོ་ཡང་ཅིག་བདུན་ཕྲག་གཅིག་རིང་ང་ཚོ་དངོས་གནས་སོ་སོ་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་སྒང་ལ་སྐད་ཆ་བཤད་རག་གི་རེད། སྐྱིད་པོ་འདུག་ག་ཟེར་ན་སོ་སོའི་གི་ད་ལོ་གཅིག་གི་ནང་ལོགས་ལ་ང་ཚོ་ཞག་མ་360་ནང་ཉི་མ་མང་ང་ཅིག་ནས་སོ་སོའི་གི་གྲོད་ཁོག་དང་སོ་སོའི་གི་དེ་འདྲའི་ཐོག་ལ་བཤད་ནས་འགྲོ་རྫོགས་འགྲོ་གི་འདུག་དེ་འདྲ་ཡིན་དུས་ད་བདུན་ཕྲག་གཅིག་གཉིས་ཀྱི་རང་བཙན་ཚོགས་ཆེན་ཚོགས་དུས་ཡང་ཉི་མ་ཁ་ཤས་ཅིག་གང་ལྟར་རྒྱལ་ཁབ་དང་མི་རིགས་ཀྱི་ཐོག་ལ་སྐད་ཆ་མ་བཤད་རང་བཤད་རེད་བ། གོང་ས་མཆོག་ལ་དྭགས་ལ་ཕེབས་པའི་ཡང་ཕལ་ཆེར་གོང་ས་མཆོག་ད་ལྟ་ལ་དྭགས་ལ་ཕེབས་ཀྱི་ཡོད་ཀྱི་མ་རེད་བསམ་གྱི་འདུག་ར། ད་ལ་དྭགས་ལ་སྤེན་པ་ཚེ་རིང་སླེབས་བསྡད་འདུག་ཨ་ནི་ཁྱེད་རང་ཚོ་སྤེན་པ་ཚེ་རིང་ཞབས་ཕྱི་ཞུས་ལབ་ག་ལབ་པར་ད། ཨོ་དེ་འདྲ་རེད། དེ་འདྲ་བྱེད་དུས། དེ་འདྲ་རེད། ད་ནི་གོང་ས་མཆོག་གི་ཞབས་པུས་སྨན་བཅོས་དེ་འདྲ་ཡག་པོ་ཞིག་བྱུང་སོང་ར། འདི་ང་ཚོ་ཚང་མ་གི་ད་བསོད་ནམས་རེད། ད་གང་ལྟར་གོང་ས་མཆོག་ཞལ་བཞུགས་པའི་སྐབས་སུ་ང་ཚོ་ཚོ་ལ་ངོ་མ་ཡོད་ན་མེད་ན་གོང་ས་མཆོག་ཡིན་དུས་ང་ཚོ་ཚང་མ་གཅིག་སྒྲིལ་གྱི་ད་ཚོ་གཅིག་སྒྲིལ་བཟོ་ཐུབ་མཁན་དེ་གཅིག་དེ་གོང་ས་མཆོག་རེད་བ། གཅིག་དེ་ང་རང་ཚོ་རིག་གཞུང་རེད། གཅིག་དེ་གཅིག་ང་ཚོ་རྒྱལ་ཁབ་ཡིན་པ་ཡིན་ན་གོང་ས་མཆོག་གཅིག་ཆགས་ཡིན་དུས། ཨ་ནི་ཁ་སང་མགྲོན་ཁང་དེ་བ་ལ་ཕྱག་འཚལ་དེ་འདྲའི་མང་པོ་ཅིག་མཐོང་ཡིན་འདུག་ད་དེ་ང་ཚོ་བོད་པ་གི་ཡང་ཅིག་དད་པའི་གི་ལམ་ལུགས་ཅིག་ཐོག་ནས་འགྲོ་དགོས་རེད་བ། ཨོ་དེ་འདྲའི་འགྲོ་གི་ཅིག་རེད། ཨ་ནི་རྣམ་པ་ཚོ་དེ་ནང་ལ་རང་བཙན་ཚོགས་ཆེན་ཞལ་འདེབས་ཕུལ་མཁན་མང་པོ་ཞིག་ཡོད་རེད། རྣམ་པ་ལྷན་རྒྱས་ཚང་མ་ལ་རང་བཙན་ཚོགས་ཆེན་གྱི་ཚོགས་མི་ཚང་མས་ཀྱི་ཚབ་ཞུས་ཅིག་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ད་ང་ཡང་རྒྱུན་ལས་དེ་འདྲ་གས་མ་རེད་ད་ཡ། ཡིན་ན་ངས་རྣམ་པ་ཚོ་ཐུགས་རྗེ་ཆེ་ཞུ་དགོས་དོན་འདི་ད་ང་ཚོ་ཕྱི་རྒྱལ་ལ་ཡོད་བོད་པ་ཚང་མ་སྙིང་རྗེ་ཞོགས་ཀས་ནས་དགོང་དག་བར་དུ་ལས་ཀ་བྱེད་འགྲོ་གི་ཡོད་དུས། པེ་ཤག་དེ་ལས་སླ་པོ་ཡོད་མ་རེད་ཡ། སྒོར་མོ་10 20 30 སྒོར་མོ་100་ག་ཚོད་བསགས་དགོས། དཔེར་ན་ཡུ་རོབ་ཚོ་མང་ཆེ་ཉི་མ་25་ལས་ཀ་བྱས་ན་སྒོར་མོ་50་མ་ཞིག་རག་གི་ཡོད་མ་རེད། ད་ཨ་རི་ཚོ་ཡིན་ན་སྒོར་མོ་100 200་དེ་འདྲ་རག་གི་ཡོད་ས་རེད། ཁེ་ན་ཌ་ཚོ་སྒོར་མོ་100་དང་ལྷག་ཙམ་ལྷག་ཙམ་འདྲ་བསགས་མཁན་དེ་འདྲ་འདུག་ད་མང་ན་200་མང་། ཉུང་ཤོས་ལ་ཡིན་པ་ན་སྒོར་མོ་100་100་བསགས་དགོས་ཡོད་དུས་ཨ་ནི་དེ་ཚོ་དེ་སྒོར་མོ་100་དེ་ཞལ་འདེབས་སྤྲད་དུས་ལས་སླ་པོ་མ་རེད་བ། ཡུ་རོབ་དེ་ཚོ་ཡིན་པ་ན་མང་ཆེ་ཆེ་ཉི་མ་ལ་སྒོར་མོ་50 50་འདྲ་བོ་ཞིག་བསགས་ཀྱི་ཡོད་རེད་ད། གླ་ཆ་དང་ཉི་མ་དུ་རྩིས་རྒྱག་དུས་ར། དེ་འདྲ་ཡིན་དུས་སྒོར་མོ་50་ཞིག་འདི་ཡིན་ན་ལས་སླ་པོ་མ་རེད་ད། གང་ལྟར་དེ་འདྲ་ཡིན་དུས་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་ཐུགས་རྗེ་ཆེ། འདི་སྒང་ལ་དམིགས་བསལ་གྱི་ཆབ་སྲིད་སྒང་ལ་ཞལ་འདེབས་རྒྱག་དེ་བོད་པའི་སྤྱི་ཚོགས་ནང་ལ་ཏོག་ཙམ་ཅིག་དཀོན་པོ་འདྲ་ཞིག་ཡོད་རེད་ད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་ལྷ་བླ་མ་གི་ཐང་ག་བཞེངས་ཡས་དང་མཆོད་རྟེན་བཞེངས་ཡས་དེ་ཚོ་ལ་བོད་པ་ཚོ་ཞལ་འདེབས་ཞེ་པོ་རྒྱག་གི་འདུག་ཨ། དངོས་གནས་བྱས་ན་ད་རྒྱག་གི་རེད། ད་ག་ནང་བཞིན་གྱི་སྤུ་གུ་བར་ཐི་ཌེ་ལ་སོགས་པ་དང་ཕ་མ་ཚོ་ཡིན་པ་ཡིན་ན་ཡང་ངས་སྔོན་མ་ཞུས་ཡིན། ཕ་མ་ཚོ་ཕ་མ་ཅིག་ཆ་མཚོན་པ་ཡིན་ན་སྤུ་གུ་མ་སྐྱེས་གོང་ལ་སྤུ་གུ་གྲོད་ཁོག་ལ་ཆགས་པ་ནས་བཟུང་སྟེ་ཨ་ནི་ག་རེ་ཇེན་ཌར་རི་ཝིལ་ལབ་འགྲོ་སོགས་པ་དང་བེ་བི་ཤ་ཝར་ལབ་ལ་སོགས་པ་དང་ད་དེ་འདྲའི་གི་འགྲོ་སོང་ཆོ་མི་དགོས་མང་པོ་ཞིག་བཏང་གི་རེད་ཡོད། ཡིན་ནའི་མི་དེ་ཚོ་རྩ་ལ་ཁྱེད་རང་གིས་བོད་རང་བཙན་གྱི་དོན་དག་ལ་ང་ཚོ་སྐད་འབོད་རྒྱག་ཡ་ཡིན་ཞལ་འདེབས་རྒྱག་ལབ་ན་ཕལ་ཆེར་སྤྲད་ཁག་པོ་འདྲ་ཆགས་ཀྱི་རེད་ཡོད། ཨ་ནི་སྤུ་གུ་སྐྱེས་ཚར་བའི་རྗེས་ལ་སྤུ་གུ་སྐྱེས་སྐར་ལོ་རྟག་པར་བཏང་གི་རེད། སྤུ་གུ་ཚོ་ལོ་16་ཆགས་ན་ག་རེ་སིགས་སི་ཊིན་སུ་ཝི་ཊི་གཅིག་གཅིག་ལབ་ཅིག་ཡང་གཅིག་གཅིག་བཏང་གི་རེད། ཨ་ནི་སློབ་གྲྭ་འགྲོ་ན་སློབ་གྲྭ་འགྲོ་བའི་ཉི་མ་དང་པོ་རང་ལ་གཅིག་བཏང་གི་རེད། ད་སློབ་གྲྭ་ཚར་ད་ཡིན་ད་ཡིན་ར་ཡ། ཡིན་ནའི་དེ་ཚོ་མང་ཆེ་ཆེ་ཁྱེད་རང་རང་བཙན་ལ་ཞལ་འདེབས་རྒྱག་ད་ལ་དབུ་མའི་ལམ་ལ་ཞལ་འདེབས་རྒྱག་ད་ལབ་ན་མང་ཆེ་ཆེ་ཕལ་ཆེར་རྒྱག་གི་མ་རེད་ཡ། ད་ག་ནང་བཞིན་ང་ཚོ་སྐད་འབོད་འདྲ་བོ་ཤོག་ལབ་པ་ཡིན་ན་ཕལ་ཆེར་ཉོ་མཁན་ཁག་པོ་ཡོད། ད་ཡིན་ནའི་གཞས་ཞབས་བྲོ་ཡོད་པ་ཡིན་ན་ཁྱེད་རང་ཞོགས་སྔ་པོ་ཆུ་ཚོད་3་པ་ལངས་དགོས་བྱུང་ན་ཡར་ལངས་བྱས་ཁ་ལག་ཁྱེར་ཚོ་བཟོས་གཟུགས་པོ་བཀྲུས་བྱས་གང་ལྟར་མ་ལྟར་འགྲོ་གི་རེད། ཨ་ནི་དེ་རིང་མཚན་མཚན་གང་ལས་ཀ་བྱེད་པ་ཡིན་ན་སང་ཉིན་པར་ཊི་ཡོད་ན་པར་ཊི་ལ་མ་ཆད་པར་འགྲོ་གི་རེད། ཐང་ཆད་མ་ཚང་མ་ཡོད་མ་ཡིན་ན་ཡང་ད་སང་ཉིན་ཞོགས་ཀས་སྐད་འབོད་ཡོད་པ་ཡིན་ན་དེ་རིང་ད་མཚན་ལས་འགྲོ་བྱེད་པ་ཡིན་ན་སྐད་འབོད་འགྲོ་གི་མ་རེད་ཡ། དང་པོ་མཚན་ལས་བྱེད་ཐང་ཞེ་པོ་ཆད་སོང་སྐད་འབོད་དུ་འགྲོ་དགོས་བསམ་སོང་ད་ཐང་ཆད་ནས་རག་མི་འདུག་ལབ་ཀྱི་རེད། དེ་འདི་ང་ཚོ་སྤྱི་ཚོགས་ཀྱི་གནས་སྟངས་འགྲོ་དེ་འདྲ་རེད་ར། དེ་འདྲ་ཡིན་དུས། དེ་འདྲ་ཡིན་དུས་ང་སུ་གང་སྡུག་ཅག་རེ་ཁས་བླངས་མེད་ན་རྩ་བའི་གནས་སྟངས་འགྲོ་དེ་འདྲ། དེ་འདྲ་ཡིན་དུས་ད་དེ་འདྲའི་དུས་ཚོད་ཅིག་ལ་ཡ་ནི་ཅིག་ཆབ་སྲིད་སྒང་ལ་པེ་ཤག་སྤྲད་མཁན་ཚོ་ལ་དངོས་གནས་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ་ཞེས་ཞུ་གི་ཡོད་ལ། ཨོ་དེ་འདྲའི་འདྲ་བོ་བཞིན་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་དང་ང་ཚོ་ཡང་སང་ཉིན་གནངས་ཉིན་ང་ཚོ་མཇལ་ཡོང་། ཨ་ནི། དེ་འདྲ་འགྲོ་ཡིན་ན་ང་ཚོ་ས་གནས་ལ་ཁ་སང་འོང་འདི་ལས་སངས་རྒྱས་སྐྱབས་ད་ལྟ་ཁོ་ད་ཊོ་རོན་ཊོ་ནས་སེ་ཀལ་བཏང་འགྲོ་གི་འདུག་ཁ་སང་དེ་ནས་མར་ཐོན་རེད། ཁ་ཉིན་ཁ་གཟའ་པ་སངས་ལ་དེ་སླེབས་ཤེར་བ། གཟའ་པ་སངས་ལ་ང་ཚོ་ས་གནས་ལ་འབྱོར་ཤག་གཟའ་སྤེན་པ་ལ་ང་ཚོ་ལ་འཁྲུངས་སྐར་བཏང་ཡོད་དུས་འཁྲུངས་སྐར་ཉིན་མོ་ཁོ་རང་དེ་མང་ཚོགས་མཉམ་དུ་ཁོ་རང་བསྡད་ཤག་ད་ང་ད་འཁྲུངས་སྐར་ཉིན་མོ་འཁྲུངས་སྐར་མཛད་སྒོ་ལ་འགྲོ་ཡ་འགྲོ་མེད་ར། ངས་ཁོང་དུ་རྒྱུ་མཚན་བཤད་ཚར་བ་ཡིན། ཁོ་རང་ཞལ་འདེབས་ར་འདི་གཟའ་ཉི་མ་ཞོགས་ཀས་ཆུ་ཚོད་10་དང་ཕྱེད་ཀ་ལ་རྒྱ་མི་གཞུང་ཚབ་ཁང་དྲ་ཁོང་ཚོ་ཁོ་རང་སྐད་འབོད་བརྒྱབ་འདི་ནས་མར་འགྲོ་སོང་། སྐད་འབོད་ལ་ནི་ཕྱིན་ཡིན་ར། ང་ཚོ་ས་གནས་ཀྱི་མི་10་འདུག་ར། ང་རང་ཚོའི་མི་10་འདུག་ང་ཚོ་ཁོ་རང་ཡིན་ན་སྐད་འབོད་ཆུ་ཚོད་ཕྱེད་ཀ་བརྒྱབ་ཁོ་རང་འདི་ནས་མར་ཐོན་འགྲོ། ཁོ་རང་ཁ་བཏགས་ཅིག་ཕུལ། ཐུགས་རྗེ་ལེགས་འབུལ་ཞུས། འཚམས་འདྲི་ཞུས། ཐུགས་རྗེ་ལེགས་འབུལ་ཞུས། ཨ་ནི་བར་ཆད་མེད་སྨོན་ལམ་ཅིག་བརྒྱབ་བྱས་འདུག་བཏང་པ་ཡིན། ཅི་ད་ད་ལྟ་སངས་རྒྱས་སྐྱབས་ག་པར་སླེབས་བསྡད་ན་གང་ཞིག་འདུག་འགྲོ་སོང་ར། འོ་དེ་འདྲ་རེད། ད་གང་ལྟར་གནས་སྟངས་རེད་བ་དེ་འདྲ་རེད། འོ་འདི་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་སངས་རྒྱས་སྐྱབས་ལ་བར་ཆད་མེད་སྨོན་ལམ། ད་སངས་རྒྱས་སྐྱབས་ཙམ་མ་ཡིན་པ་བོད་པའི་སྤྱི་ཚོགས་ནང་ལ་ནམ་རྒྱུན་ལྡན་ནས་བོད་དོན་ལ་དོ་སྣང་གནང་བསྡད་མཁན་དེ་ཁ་ཤས་ཤིག་ཡོད་རེད། ད་མང་པོ་ཞིག་གང་ཡང་ཡོད་མ་རེད། དེ་ཚོ་ཚང་མ་ལ་ད་གལ་སྲིད་དངོས་གནས་ཀྱི་ལྷ་ཆོས་སྐྱོང་སྲུང་མ་དང་འཇིག་རྟེན་པའི་ལྷ་སུ་དང་སུ་ཡིན་པ་ཡིན་ན་ཡང་བོད་རྒྱལ་ཁབ་ལ་རོགས་པ་བྱེད་མཁན་དེ་འདྲ་ཡོད་པ་ཡིན་ན་ད་ཞེ་པོ་ཞེ་པོ་རོགས་པ་བྱེད་དགོས་གལ་མི་འདུག་ད་ཁོ་ཚོ་ལ་ཡིན་གཅིག་མིན་གཅིག་རོགས་པ་བྱེད་རོགས་གྱིས་ཅེས་ངས་འདི་ ང་ལ་ནི་ཆོས་རྒྱལ་སོ་མ་གི་རོགས་པ་མེད་ན་འགྲིག་གི་འདུག་ར། ང་རང་ད་གཟུགས་པོ་ཐང་པོ་བྱས། གཟུགས་པོ་ཐང་པོ་ཡིན་ལབ་པ་ནི་ཐང་ཐག་ཆོད་ཡོད། སེམས་པ་ནི་ཐང་ཐག་ཆོད་ཡོད། དཔེ་ཆ་ཡུན་རིང་པོ་ཞིག་བལྟས་པ་རེད། ནམ་ཞག་རྒྱུན་ལྡན་ནས་སོ་སོ་དཔེ་ཆ་ལྟ་ལྟ་བྱེད་ཀྱི་ཡོད་དུས་སེམས་པ་ནི་ཐང་ཐག་ཆོད་ཡོད། ཀླད་པ་ནི་ཐང་ཐག་ཆོད་ཡོད། ཨ་ནི་གཟུགས་པོ་ནི་སོ་སོ་གི་ཟས་ཀྱི་སྤྱོད་ལམ་རེད། ད་ག་ནང་བཞིན་གྱི་འཕྲོད་བསྟེན་གང་ལྟར་མ་ལྟར་དེ་འདྲའི་ཐོག་ནས་ཐང་ཐག་ཆོད་ཡོད། ད་ང་ལ་ནི་ཆོས་རྒྱལ་སོ་མ་རོགས་པ་གལ་ཆེ་ཤོས་དགོས་ཡ་གལ་མེད། ཨ་ནི་གལ་སྲིད་ཁྱེད་རང་ཚོ་རོགས་པ་བྱས་ཡོད་ན་ཁོ་ཚོ་རོགས་པ་བྱེད་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་གནང་། བོད་རྒྱལ་ལོ།